གཏམ་སྐད་གྲགས་ཀྱི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་བསྡད་ས་ལ་ཆར་པ་ཞེ་པོ་བཏང་གི་འདུག་ཕ་ཡུལ་ནས་རྒྱ་འཆམ་རྩེད་རིགས་འགོག་དགོས་ཟེར་གྱི་བབས་ཡོད་རེད་ཟེར་གྱི་རེད། དེ་ཕལ་ཆེར་མེད་ནོ་བསམ་འདུག་བྱས་ཙང་ད་ནང་ལ་གློག་བརྙན་འདྲ་བོ་ཅིག་བལྟས་བསྡད་ཡོད། གློག་བརྙན་དེ་རོ་ལངས་ཀྱི་སྐོར་མེད་འགྲོ་བསམ་གི། ད་ལྟ་པར་རིས་ཅིག་བཏང་ཡོད། དེ་དང་འདྲ་བོ་ཅིག་རེད་ཤག་དེ་དང་འབྲེལ་ནས་ཁ་མཚར་ཀུ་རེ་གི་ཚུལ་དུ། ཡིན་ལ་མིན་ལ་ལྡིང་ལ་མ་ལྡིང་ལ། བཙན་མིན་བདེན་མིན། ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། སྤྱིར་བཏང་ངས་སྔོན་མ་དྲ་མཚམས་དེ་འདྲའི་ནང་ལ་རྩེད་མོ་རྩེ་ཤེས་མྱོང་ལ། ངོ་དེབ་ནང་ལ་ཡང་སྡོམ་ཚིག་འདྲ་དེ་འདྲའི་ཁ་ཤས་བྲིས་མྱོང་། ད་དེ་ཚོ་ད་བསྡད་ཡོད་ཀྱི་རེད། དེ་རིང་ངས་ཏོག་ཙམ་ཡར་ཚ་ཚ་འདྲ་བོ་ཅིག་མི་ཚོ་དོ་སྣང་སླེབས་ཡག་གི་ཆེད་དུ། ཐག་གྲི་གི་སྐྱེ་བ་ནང་བཞིན་གྱི་སྐད་ཆ་ཅིག་བཤད་པ་ཡིན་ན། རོ་ལངས་ཟེར་ཡ་དེ་ཕལ་ཆེར་སྔར་ཡང་བྱུང་མེད་པ། མ་འོངས་པ་ཡང་ཡོང་མི་སྲིད་པ། དེ་ནི་རྟོག་བཟོ་དང་རྟོག་སྒྲུང་དགོས་པའི་དབང་གིས་མི་རྣམ་དཔྱོད་ཆེ་བ། གཞན་དག་མགོ་སྐོར་བཏང་གི་རྣམ་དཔྱོད་དང་བློ་གྲོས། གཡོ་སྒྱུ། དྲན་འཕྲུལ་མང་པོ་ཡོད་བསྡད་མཁན་དེ་ཚོ་གིས་བཟོས་བཞག་པ་ཅིག་རེད་ཟེར་ནས། དང་པོ་རྡོག་ཅིག་ཞུ་བ་ཡིན་ན། མི་ཚོས་ཚོར་སྣང་ཆེན་པོའི་ངང་ནས་མུ་མཐུད་ཉན་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བསམ་གི་འདུག་རོ་ལངས་ཟེར་དེ་མི་མང་པོ་གིས་མཐོང་མྱོང་བ་རེད། རོ་ལངས་ཀྱི་སྒྲུང་དང་གཏམ་རྒྱུད་ཧ་ཅང་གི་མང་པོ་ཡོད་པ་རེད། དེ་མ་ཚད་རྒྱལ་བའི་བཀའ་བསྟན་འགྱུར་གྱི་ནང་ལོགས་ལ་རོ་ལངས་དང་འབྲེལ་བའི་ཆོས་སྐོར་སྒྲུབ་ཐབས་མང་པོ་ཡོད་པ་དང་། མཆོག་དང་ཐུན་མོང་གི་དངོས་གྲུབ་མང་པོ་བཤད་པའི་ནང་ལོགས་ནས། དེ་ནས་རོ་ལངས་ཀྱི་དངོས་གྲུབ་ཟེར་དེ་འདྲ་ཡང་ཡོད་པའི་སྐོར། ཡག་གི་རྒྱལ་བའི་བཀའ་བསྟན་འགྱུར་ནས་བྱས། རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་བརྩམས་པའི་བསྟན་འགྱུར་ནས་བྱས། བོད་ཀྱི་བླ་མ་གྲུབ་ཐོབ་རྣམ་པས་རོ་ལངས་བཏུལ་བའི་གི་མཛད་པ་འཕྲིན་ལས། བསྐྱངས་ལུགས་བསྐྱངས་སྟངས། མཐུ་དང་ནུས་པ། བདེན་ལུགས་བདེན་སྟངས། དེ་འདྲའི་མང་པོ་ཅིག་ཡོད། ད་དེ་ཡོད་མ་རེད་ཟེར་དུས་ད་ཁོ་རྦད་དེ་ཧམ་པ་ཚ་དྲགས་ཡ། ལྟ་བ་ལོག་པས་མ་ཚད། ད་དེ་རྦད་དེ་གར་ཞེ་པོ་ཅིག་ཆགས་འདི་འདུག་བསམ་ཡ་ཅིག་གི་ཐོག་ནས། སེམས་ཀྱི་ནང་ལོགས་ལ་སྔར་དང་མ་འདྲ་བ་ཅིག་ཡིན་པ་རེད་བསམ་གྱི་འདུག་ད་དེ་ཡོང་བ་ཡིན་ན་ངས་སྐད་ཆ་དེ་བཤད་ཡ་གི་ཕལ་ཆེར་སྣོད་རུང་འདྲ་བ་ཅིག་ཆགས་ཀྱི་མེད་འགྲོ་བསམ། དེ་ཚོ་སྐུ་ཚེ་ཞུ་བ་ཡིན། ད་རོ་ལངས་དང་འབྲེལ་བའི་སྐོར་ལ་གཏམ་རྒྱུད་དེ་ཚོ་ལྟ། དེང་སང་ད་གློག་བརྙན་མང་པོ་ཞིག་འཁྲབ་གི་ཡོད་རེད་བ། དེ་ཚོ་མར་ལྟ་ཡོང་དུས་རོ་ལངས་ཟེར་ཡ་ཅིག་དངོས་གནས་འཇིག་རྟེན་འདི་ལ་བྱུང་ཡོད་ན་མེད་ན་བསམ་ནས་དོགས་པ་ཟ་དགོས་ཡ་འདྲ་བ་ཅིག་ཡོང་གི་འདུག་དེ་ག་རེ་ཟེར་ན། རོ་ལངས་ཟེར་ཡ་ཅིག་བྱུང་ཡོད་པ་ཡིན་ན། འཛམ་གླིང་ཤར་ནུབ་ག་པར་བྱུང་བ་ཡིན་ན། མི་རིགས་ག་འདྲ་ཅིག་སྐད་རིགས་ག་འདྲ་ཅིག་སྤྱི་ཚོགས་ག་འདྲ་ཅིག་ནང་བྱུང་བ་ཡིན་ན་ཡང་ཁོ་དེ་གཅིག་པ་འདྲ་བོ་ཅིག་ཡོང་དགོས་ཀྱི་རེད་བ། མི་ཁོ་རང་དཀར་པོ་ནག་པོ་སེར་པོ་ག་རེ་ཡིན་ན་ཡང་རོ་ལངས་དེ་ཡང་ཁ་དོག་དེ་དཀར་པོ་ནག་པོ་སེར་པོ་ཅིག་ཡོང་དགོས་ཀྱི་རེད་མ་གཏོགས་པའི་ལངས་ལུགས་ལངས་སྟངས་དང་། བྱེད་ལུགས་བྱེད་སྟངས་དེ་ཚོ་སྤྱིར་བཏང་གི་ཆ་ནས་མང་བ་དེ་འདྲ་བོ་ཅིག་དགོས་ཀྱི་རེད་བ། དཔེར་ན་མི་རིགས་ག་འདྲ་ཅིག་ཡིན་ན་ཡང་ཁོ་ན་ལུགས་ཚ་ལུགས་ཤི་ལུགས་དེ་ཚོ་དེ་སྐྱེ་རྒ་ན་འཆི་དེ་ཚོ་བརྒྱུད་སྟངས་འདྲ་བོ་དེ་གཅིག་པ་རེད་བ། དེ་ག་ནང་བཞིན་སྐད་དང་རིག་གཞུང་ག་འདྲ་ཅིག་ཡིན་ན་ཡང་ད་རོ་ལངས་དེ་སྐད་ཆ་བཤད་དབང་བཏང་བ་ཡིན་ན་སོ་སོའི་སྐད་དེ་འགྱུར་མདོག་ཁ་པོ་རེད་མ་གཏོགས་ཀྱི། སྤྱིར་བཏང་གི་ཆ་ནས་གཅིག་པ་འདྲ་བོ་ཅིག་དགོས་རེད་བ། ཡིན་ན་ཡང་འཛམ་བུ་གླིང་འདི་ལ་རོ་ལངས་ཀྱི་གཏམ་རྒྱུད་དང་སྒྲུང་དང་ག་ཚད་ཅིག་བཤད་ཀྱི་ཡོད་པ་ཡིན་ན་ཡང་མི་རིགས་སོ་སོ་ལ་རོ་ལངས་མ་འདྲ་བ་རེད་འདུག་བ། རིག་གཞུང་མ་འདྲ་བ་ལ་བརྟེན་ནས་རོ་ལངས་མ་འདྲ་བ་ཆགས་བསྡད་ཡོད་རེད། དཔེར་ན་རྒྱ་གར་གྱི་རོ་ལངས་ངོས་འཛིན་བྱེད་སྟངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རོ་ལངས་ཟེར་དུས། མི་ལ་སྤྱིར་བཏང་གི་དགའ་བོ་ཡོད་བསྡད་པ། ཡིན་ན་ཡང་ཁོ་ཞེད་སྣང་གི་ཐོག་ནས་ཤིང་གི་རྩེ་ལ་ཡར་འཛེགས་ནས་དེ་ནས་གབ་བསྡད་མཁན། མི་དེ་འདྲ་སླེབས་ཡོང་བ་ཡིན་ན་དེ་ནས་ང་ཁྲིད་རོགས་གྱིས་ང་ཁུར་རོགས་གྱིས་ཟེར་ནས་འཚང་ཁ་བརྒྱབ་བསྡད་མཁན། ཤིང་གི་རྩེ་ནས་མར་བབས་ནས། འདུག་སེ་བྱས་ངོས་འཛིན་བྱས་ཡོད་རེད་བ། རོ་ལངས་ཟེར་དུས་དེ་འདྲས་ཅིག་ཡོད་རེད། ཁོ་ཚོ་ཕལ་ཆེ་བ་དེ་དུར་ཁྲོད་ནང་བསྡད་ཀྱི་རེད། དུར་ཁྲོད་ནང་བསྡད་ཀྱི་རེད་ཟེར་ཡ་དེ་ད་ཁོ་ལུང་དང་མཐུན་པ་ཅིག་རེད་བ། མི་ཤི་ཚར་དུས་ད་ཤི་ལོང་ཡོད་ལ་མེད་ལ་དུར་ཁྲོད་ནང་སྐྱེས་ཡོང་ཡིན་ཙང་ལངས་ན་དུ་བ་ནས་ལངས་ཡ་དེ་ཁོ་འོས་བབ་ཆེ་ཡ་འདྲ་བོ་ཅིག་དང་ལུང་དང་མཐུན་པ་ཅིག་དང་དེ་ཆགས་བསྡད་ཡོད་རེད་དེ། ཁོ་རང་གི་ཁྱད་ཆོས་འདྲ་བོ་དེ་མི་ལ་གནོད་མི་བྱེད་མཁན། ཨ་ནི་སྐྲག་ན་ཤིང་གི་རྩེ་ལ་ཡར་འཛེགས་ནས་གབ་བསྡད་མཁན། མི་ལ་ང་ལ་རོགས་པ་བྱེད་རོགས་གྱིས་ང་ཕར་ནང་ལ་ཁྲིད་རོགས་གྱིས་ཟེར་ནས་འཚང་ཁ་བརྒྱབ་བསྡད་མཁན་ཅིག་ཡོད་རེད་ཟེར། ད་རྒྱ་གར་གྱི་རོ་ལངས་ངོས་འཛིན་དེ་དེ་རེད་པ། དེ་ནས་ནུབ་ཕྱོགས་པའི་རོ་ལངས་ཟེར་དེ། ད་ཁོ་ཚོ་རོ་དེ་མར་ས་འོག་ལ་སྦས་བཞག་གི་ཡོད་རེད་བ། རྒྱ་གར་ནང་གི་དུར་ཁྲོད་ནང་ལ་དེ་གཡུགས་ནས་དེ་བྱེད་ཀྱི་ཡོད་མ་རེད་བ། ད་དུར་ཁྲོད་ཟེར་ན་ད་འགྲིག་གི་རེད་དེ། གང་ལྟར་དུར་ཁྲོད་ནང་ལོགས་ཡིན་ན་ས་འོག་ལ་མར་སྦས་བཞག་དུས་དེ་ནས་མཚན་ནམ་ཞིག་རྒྱལ་བའི་དཀྱིལ་འཁོར་ལ་ས་འོག་ནས་ཡར་ལངས་ནས་ད་སླེབས་ཡོང་མཁན་ཅིག་ད་དེ་གི་མི་ལ་དགའ་བོ་ཅིག་ང་ཁྲིད་རོགས་ཅིག་ང་དེ་ཟེར་གི་ཡོད་མ་རེད། མི་སུ་ཐུག་པ་ཡིན་ན་དེ་སོ་རྒྱབ་ཟ་ནས། དང་པོ་ཁྲག་དེ་འཇིབ་དེ་ནས་ཤ་ཟ། གཙོ་བོ་ཁྲག་འཇིབ་གི་འདུག་བསམ་སོང་། དེ་ནས་མི་ག་པར་སོང་བ་ཡིན་ན་ད་མ་ཤི་མཁན་གྱི་མི་ཅིག་ཡིན་ན་ཁོ་མཐོང་གི་འདུག་བ། ཁོ་རང་ཚོ་ཤི་ཚར་མཁན་གྱི་རོ་ལངས་ཀྱི་བཟོ་འདྲ་ཡིན་ན་ཁོ་རང་ཚོ་གཅིག་པ་འདྲ་བོ་བྱེད། ཁོ་རང་ཚོ་གཅིག་གཅིག་དགྲ་བྱེད་ཀྱི་མི་འདུག་བ། མི་གསོན་པོ་དེ་ཚོ་དེ་ནས་ག་པར་སོང་ན་དེད་ཡོང་ནས། གང་ལྟར་དེ་གི་རྩ་ཆེན་དེ་ཚོ། ད་སྐེ་གི་སྐེ་རྩིས་ཟེར་ཡ་ད་སྐེ་གི་རྩ་དེ་ཚོ་དེ་སྦོམ་པོ་ཡིན་ཙང་ཁྲག་མང་པོ་ལམ་སང་ཡོང་གི་ཡོད་རེད་བ། འོ་དེ་ཚོ་ལ་སོ་བརྒྱབ་ནས་ཁྲག་འཇིབ་ཡག་གི་རྩིས་བརྒྱབ་ནས་ཡོང་བསྡད་མཁན། ད་ངས་གོང་ལ་པར་ཅིག་བཏང་ཡོད་བ། ད་ནུབ་ཕྱོགས་པའི་རོ་ལངས་ཟེར་དེ་འདུག་སེ་འདྲ་བ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ད་རྒྱ་ནག་དེ་རྒྱལ་ཁབ་ཆེན་པོ་རེད། མི་འབོར་མང་པོ་རེད། རིག་གཞུང་རྒྱང་རིང་པོ་རྒྱ་ཆེན་པོ་རེད། ཁོ་ཚོ་གི་རོ་ལངས་ཟེར་དེ་ག་འདྲས་ཅིག་ཡོད་རེད་ཟེར་ནས་བཤད་ཀྱི་འདུག་ལྟ་ཡོང་དུས་རོ་ལངས་ཟེར་དེ་གོམ་པ་སྤོ་ཡ་མེད་མཁན། འདོར་ལེན་བྱེད་ཡ་མེད་མཁན་འདུག་སེ་འཕང་མཆོང་བརྒྱབ་ནས། ང་ཚོ་ཕ་ཡུལ་ནས་སྒྲིག་རྩེད་ཟེར་གི་རེད། རྐང་པ་གཉིས་འདི་ཚུར་ཤིབ་ཤིབ་ཅིག་བཞག་ནས་ནི་འཕང་མཆོང་རྐྱང་རྐྱང་བརྒྱབ་ནས། སྒྲིག་རྩེད་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན། ལག་པ་གཉིས་མདུན་ལ་བརྐྱངས་ནས་ཧད་རྒྱུ་སྒུར་རྒྱུ་མེད་མཁན། ཤིང་གི་རྩེ་དེ་ལ་ག་བ་ནས་ག་བ་ཐར། སྒོ་ཐེམ་མཐོན་པོ་ཡོད་ན་ཕར་བརྒལ་མི་ཐུབ་ནས་རིལ་འགྲོ་མཁན། རིལ་ན་ཡར་ལངས་ཡ་དཔེ་ཁག་པོ་ཡོད་བསྡད་མཁན། དེ་ནས་མི་ལ་དགའ་བོ་བྱས་ནས་སྐད་ཆ་བཤད། ང་ཁྲིད་རོགས་ཟེར་ཡ་ལབ་རྒྱུ་ཕར་བཞག་དུས་མི་མཐོང་བ་ཡིན་ན་ནི་མགོ་ལ་ཤ་བའང་གནང་ནས་ཡ་རོ་ལངས་ཁོ་རང་ནང་གི་ཆགས་བཅུག་ཡ་གི། ད་དེ་འདྲའི་ཅིག་ལ་ངོས་འཛིན་བྱས་ཟེར་ན་མི་འདུག་དེ་འདྲའི་ཅིག་ཡོད་རེད་ཟེར་བཤད་ཀྱི་འདུག་བ། ང་ཚོ་བོད་ལ་ཡང་ཕལ་ཆེར་དེ་གི་ཤུགས་རྐྱེན་ཆེ་ཡ་མེད་འགྲོ་བསམ་ས་རེད་ཤག་རོ་ལངས་ངོས་འཛིན་བྱེད་སྟངས་དང་རོ་ལངས་བཤད་སྟངས་ཅིག་ཡོད་རེད་བ། ང་ཚོ་ཕ་ཡུལ་དང་ཆབ་མདོ་མ་སྟོང་གྲོང་ཁྱེར་དེ་གི་ནང་ལོགས་ནས་ཟི་ཚོང་སེང་ཟེར་དུས་ད་མི་ཚོགས་སྟོང་གི་འདྲ་བོ་ཁང་པ་མང་པོ་ཡོད་ས་དེ་འདྲ་ཅིག་རེད། དེ་ཚོ་གི་ཁང་པ་དེ་ཚོ་གནའ་སྔ་མོ་ཁང་པ་དེ་ཚོ་སྒོ་དམའ་བོ་དེ་འདྲ། མི་ཕར་ནང་ལོགས་འཛུལ་བ་ཡིན་ན་འོ་ནི་ཞུ་སྒུག་སྒུག་བྱས་ན་མ་གཏོགས་འཛུལ་མི་ཐུབ་མཁན། ཡང་འོག་གི་སྒོ་ཐེམ་དེ་ཡང་མཐོན་པོ་ཡོད་མཁན་ཅིག་ཁང་པ་ཅིག་ཡོད་རེད། དེ་ག་རེ་ཟེར་ཡོང་དུས་རོ་ལངས་ཀྱི་གནོད་པ་འགོག་ཡག་ཆེད་དུ་རེད་ཟེར། ཕྱི་ནས་རོ་ལངས་ཕར་ཡོང་བ་ཡིན་ན་ཡོང་མི་ཐུབ་ཡ། གལ་སྲིད་ནང་ལ་མི་གཅིག་ཤི་ནས་རོ་ལངས་པ་ཡིན་ན་ཡང་ཕྱིར་ཚུར་འདོན་ཐུབ་ཀྱི་མ་རེད་ཟེར། གཅིག་ལ་སྒོ་ཐེམ་མཐོན་པོ་ཡོད་པ་ཡིན་ཙང་ཁོ་རྐང་པ་འདོར་ལེན་བྱེད་ཡ་མེད། སྒྲིག་རྩིས་བྱེད་དགོས་རེད་བ། སྒོ་ཐེམ་ཡར་བརྒལ་མི་ཐུབ་ཡ། གཉིས་ནས་ཁོ་ལ་ཧད་རྒྱུ་སྒུར་རྒྱུ་མེད་ཡ་ཡིན་ཙང་སྒོ་དེ་དམའ་བོ་བཟོས་ཡོད་དུས་ཁོ་ནི་ཚུར་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་ནས་འགྲེལ་བཤད་འདུག་སེ་རྒྱག་གི་འདུག་བ། ད་དེ་བཤད་སྟངས་དེ་རྒྱ་ནག་གི་རོ་ལངས་བཤད་སྟངས་དང་མཐུན་པ་འདྲ་བ་ཅིག་རེད་ཤག་ད་ཡང་འཇར་པན་དེ་ཚོ་གི་རོ་ལངས་ཟེར་ཅིག་བཤད་གི་འདུག་བ། ཁོ་ཚོ་གི་རོ་ལངས་ཟེར་དེ་ག་འདྲས་ཅིག་ཡོད་རེད་ཟེར་དུས། རོ་ལངས་དེ་ཅིག་དུར་ཁྲོད་ནང་ནས་ཡར་ལངས་འོང་དུས། ཕལ་ཆེར་རྫུ་འཕྲུལ་ཟེར་ན་མི་འདུག་ འཕུར་ཡོང་ཡག་ཡོད་མཁན་གྱི་བཟོ་འདྲ་ཅིག་བར་སྣང་ཁ་ནས་སོ་སོའི་སྟེང་ནས་ཚུར་བྱ་འཕུར་བ་ནང་བཞིན་བྱས་ནས་སླེབས་ཡོང་མཁན་བྱས། དེ་གི་ཞེད་སྣང་ལངས་ཡ་ཅིག་མ་གཏོགས་ཡང་དེ་གི་མི་གཞན་དག་རོ་ལངས་བཅུག་ཡ་དང་མི་གཞན་དག་ཟ་འགྲོ་ཡ་དང་དེ་འདྲའི་སྐད་ཆ་བཤད་གི་མི་འདུག་དེ་བྱེད་དུས་རོ་ལངས་ཀྱི་སྒྲུང་དེ་འཛམ་བུ་གླིང་འདི་ལས་ཀྱི་མི་རིགས་དང་རིག་གཞུང་ཅིག་ཡོད་ཚར་བའི་གཞུང་ལ་བཤད་ཀྱི་འདུག་སྟེ། ངོས་འཛིན་དེ་རྦད་དེ་མ་འདྲ་མ་འདྲ་མ་འདྲ་བ་རེད་འདུག་བ། དེ་ག་རེ་མཚོན་དགོས་རེད་ཟེར་ན། མཐའ་གཏུགས་ན་འཛམ་བུ་གླིང་འདི་རོ་ལངས་ཟེར་ཡ་ཅིག་མཐོང་མྱོང་མཁན་མི་རྐང་གཅིག་མེད་པ། སུ་གཅིག་གིས་རོ་ལངས་ཟེར་ཡ་ཅིག་མཐོང་མྱོང་མེད་པ། རིག་མྱོང་མེད་པ། འོ་དེ་གསལ་སྟོན་བྱེད་ཀྱི་འདུག་གལ་སྲིད་མཐོང་མྱོང་མཁན་གཅིག་ཡོད་དབང་བཏང་བ་ཡིན་ན། ད་དེ་ཚོའི་ནང་ལོགས་ནས་གཅིག་བདེན་པ་རེད། གཞན་དག་ཚང་མ་རྫུན་མ་རེད་བ། ད་ག་གེ་བདེན་པ་རེད། ག་གེ་རྫུན་མ་རེད། འོ་དེ་ང་ཚོ་ཏོག་ཙམ་ཁག་པོ་འདྲ་བོ་ཅིག་སྤྱིར་བཏང་རྒྱ་གར་གྱི་གཞུང་ལུགས་དེ་ཚོའི་ནང་ལོགས་ལ་རོ་ལངས་ལ་རིགས་ཁ་ཤས་ཀྱིས་བཤད་ཡོད་ན་ཅི་ཤེས་བསམ་ས་ཡོད་ད་ཡོད་རེད། རོ་ལངས་སྒྲུབ་པའི་སྐབས་སུ་ཆ་མཚོན་པ་ཡིན་ན་དེ་ཡག་པོ་ཅིག་ལམ་ལྷོང་མ་བྱུང་བ་ཡིན་ན་རོ་ལངས་དེ་གིས་མི་ཚང་མ་ཟ་འགྲོ་གི་རེད་ཟེར། རྩ་ཤེས་རབ་ནང་ལུང་རྒྱུ་ཡོད་བ། ཇི་ལྟར་སྦྲུལ་ལ་གཟུགས་བརྙན་ལྟར། ང་ཉེས་པ་སྒྲུབ་པ་བཞིན། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་བྱེད་ཟེར་གྱི་ཡོད་རེད་བ། ཟབ་མོ་སྟོང་པ་ཉིད་དེ་བསམ་བློ་བཏང་ནས་དེ་ངོས་ཟིན་ཡག་གི་ཆེད་དུ་དཀའ་ལས་མང་པོ་བརྒྱབ། ཐབས་ཤེས་མང་པོ་བཙལ་ནས་འདི་འདྲ་ཡིན་ས་རེད་བསམ་པའི་ཐོག་ནས་དེ་གི་ཐོག་ལ་ནུས་པ་ཆེན་པོ་བཏོན་ནས་རྩེ་གཅིག་ཏུ་འདུག་སེ་ཤུགས་ཆེན་པོ་བྱེད་ཡ་ཡིན་ན། ཁོ་ཏག་ཏག་འདྲ་བ་ཅིག་བྱུང་ཡོད་ན་འདི་ད་བཤད་མ་དགོས་པ་རེད་བ། དེ་མིན་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད་ཟེར། ཕུང་བར་འགྱུར་གསུངས་འདུག་ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར། ཇི་ལྟར་སྦྲུལ་ལ་གཟུགས་བརྙན་ལྟར། ང་ཉེས་པ་སྒྲུབ་པ་བཞིན་ཟེར། དེ་དཔེ་དེ་ལས་གཉིས་བཤད་ཡོད་རེད་བ། དུག་སྦྲུལ་གྱི་མགོ་ལ་ནོར་བུ་དང་ཅིག་ཞི་བ་དེ་ནས་ལེན་ཡ་ཡོད་རེད་ཟེར་ནས་གཏམ་རྒྱུད་ཅིག་ཡོད་རེད་བ། དེ་གི་ཆེད་དུ་ནི་དུག་སྦྲུལ་དེ་ཚོ་ཟིན་པ་ཡིན་ན། གཟུགས་བརྙན་ཁུར་བ་ཡིན་ན་སོ་བརྒྱབ་ནས་སོ་སོ་ཤི་གི་རེད་བ། ཡག་པོ་བྱུང་བ་ཡིན་ན་ཁོ་དུག་སྦྲུལ་ཟིན་ནོར་བུ་ལོན་ཚང་མ་བྱེད་ཀྱི་རེད་དེ། ལམ་འགྲོ་མ་བྱུང་བ་ཡིན་ན་ནོར་བུ་ལོན་རྒྱུ་ཕར་བཞག་ནས་སོ་སོའི་སྲོག་ཤོར་གྱི་ཡོད་རེད་བ། དེ་ནང་བཞིན་རིག་སྔགས་ཉེས་པས་སྒྲུབ་པ་བཞིན་ཟེར་དེ་རོ་ལངས་སྒྲུབ་ཡ་ལ་འགྲེལ་བཤད་བརྒྱབ་ཡོད་རེད་བ། རོ་ལངས་བསྒྲུབས་ནས་ཡག་པོ་བྱུང་བ་ཡིན་ན་ནི་རོ་དེ་ཚང་མ་བསད་ཆགས་ནས་ནི་སོ་སོ་རྦད་དེ་དམྱལ་རྒན་རྣམས་ཀྱི་ཁ་ལ་ཆགས་ཡ་གི་གོ་སྐབས་ཡོད་དེ། ཡག་པོ་མ་བྱུང་བ་ཡིན་ན་རོ་ལངས་དེ་གི་དང་པོ་སྒྲུབ་མཁན་དེ་ཟ་དེ་ནི་འཛམ་བུ་གླིང་ཚང་མ་ཟ་འགྲོ་གི་རེད་ཟེར་གི་སྐད་ཆ་ཅིག་བཤད་ཡོད་རེད། ད་དེ་ལ་ལྟ་དུས་ནི་ཡང་རོ་ལངས་ཚང་མ་དེ་ཤིང་གི་རྩེ་ལ་གབ་ནས་མི་ལ་ང་ཁྲིད་རོགས་གྱིས་ཁོ་ཁྲིད་རོགས་གྱིས་ཟེར་ནས་ལབ་མཁན་མ་ཡིན་པ་ཡང་། མི་གི་ཚེ་སྲོག་ལ་རྒོལ་བ་བྱེད་པའི་ཅིག་ཡང་རོ་ལངས་དྲག་པོ་དེ་འདྲ་བྱས་ཡོད་ན་ཅི་ཤེས་བསམ་བསམ་ཅིག་ད་ལྟའི་རང་བཞིན་གྱི་ལངས་ཡོང་བ་ད་མ་ཡིན་པར་རོ་ལངས་སྒྲུབ་རྒྱག་པ་ཅིག་རེད་བ། སྒྲུབ་རྒྱག་པའི་རོ་ལངས་དེ་སྐད་ཆ་བཤད་པར་ད་བཤད་གི་ཡོད་རེད། ཡིན་ན་ཡང་ད་དེ་དང་འདྲ་ས་ཅིག་ཡོད་དབང་བཏང་བ་ཡིན་ན། ད་ནུབ་ཕྱོགས་པས་བཤད་པའི་རོ་ལངས་ངས་ད་ལྟ་པར་བཏང་བ་ནང་བཞིན་མི་གི་ཁྲག་འཇིབ་བསྡད་མཁན་ཅིག་རེད་བ། དེ་དང་འདྲ་བོ་ཅིག་མ་གཏོགས་ཡང་ཤར་ཕྱོགས་ཀྱི་རོ་ལངས་ཀྱི་ངོས་འཛིན་དེ་ཚོ་ད་ཁོ་འདྲ་བོ་ཟེར་གི་མི་འདུག་བ། གང་ལྟར་གང་མ་ལྟར་ཡར་བཤད་མར་བཤད་ཕར་བཤད་ཚུར་བཤད་ག་ཚད་ཅིག་བཤད་པ་ཡིན་ན་ག་ཚད་ཅིག་བཏམས་པ་ཡིན་ན། དཔེ་དང་འདྲ་མ་ག་ཚད་ཅིག་བཤད་གཡས་སྐོར་གཡོན་སྐོར་ག་ཚད་ཅིག་བརྒྱབ་པ་ཡིན་ན། དོན་དག་ཡང་སྙིང་རོ་ལངས་ཟེར་དེ་མཐོང་མྱོང་མཁན་གྱི་མི་དེ་ཕལ་ཆེར་ཁག་པོ་རེད་ཤག་ཟེར། དངོས་གནས་རོ་ལངས་ཟེར་བ་ཅིག་ཡོད་པའི་དབང་དུ་བཏང་ནས་ཚང་མ་གིས་མཐོང་མྱོང་བ་ཡིན་ན། སྤྱིར་བཏང་གི་ཆ་ནས་དེ་གི་ངོས་འཛིན་དང་སྒྲུང་དེ་ཚོ་གཅིག་གྱུར་འདྲ་བ་ཅིག་ཡོང་དགོས་པ་ལ། བྱས་ཙང་། དེ་གི་ཐོག་ནས་ཡང་ཁོ་འགྲེལ་བཤད་ཅིག་རྒྱག་དགོས་ཡོད་རེད། ད་བཤད་སྟངས་ལས་སྟངས་དང་ངོས་འཛིན་བྱེད་སྟངས་དེ་ཚོ་གི་ཐོག་ནས། ད་ད་ལྟའི་ཆ་ལ་ཡིན་ན། ང་ཚོས་ག་ལབ་ཡོད་ཟེར་ན། རོ་ལངས་ཟེར་དེ་བསྐལ་པ་ཡ་ཐོག་དང་བསྐལ་པ་བཟང་དུས་ལ་མ་གཏོགས་ཡོང་གི་མ་རེད། དེང་སང་ད་ཡོད་མ་རེད་ཟེར་ཅིག་འགྲེལ་བཤད་བྱས་པ་རེད། ད་དེ་ཁོ་ཡ་ད་ལྟ་དངོས་སུ་དཔང་རྟགས་སུ་བསྟན་ཡ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་རང་ག་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། དེ་ག་ནང་བཞིན་གནའ་སྔ་མོ་ ཕྱི་པ་ནང་པ་སུ་ཡིན་ན་དེ་རྟོགས་པ་མཐོ་བ་གྲུབ་ཐོབ་དེ་ཚོ་འཕུར་ཡ་ཡོད་རེད། ཅིག་འཁྱེར་ཡ་ཡོད་རེད། ཡིན་ན་ཡང་དེ་སྐལ་པ་བཟང་དུས་སྐད་ཆ་རེད། དེང་སང་ན་ཡོད་མ་རེད་ཟེར་ན། ང་ཚོ་འདས་པའི་རིག་གཞུང་གི་ནང་ལོགས་ལ་ཅིག་ད་གསང་བ་བསམ་གྱིས་མི་ཁྱབ་པ་ཟེར་ན་མི་འདུག་དེང་སང་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ད་ཅིག་རྟོག་བཟོ་དང་རྟོག་སྒྲུང་གི་གཏམ་རྒྱུད་དེ་ཚོ་དེ་བདེན་པ་འཛིན་བསྡད་མཁན་མང་པོ་ཅིག་གིས། ད་ལྟ་མི་ཡོང་ཡ་དེ་ག་རེད་ཟེར་ན། ད་ལྟ་བསྐལ་པ་ངན་པ་དུས་སྙིགས་མ་ཡིན་ཙང་རེད། གནའ་སྔ་མོ་བསྐལ་པ་བཟང་དུས་ཡོང་གི་ཡོད་རེད་ཟེར་ཅིག་ད་འགྲེལ་བཤད་དེ་གི་ཐོག་ནས་དེ་མ་ཁུངས་འཁྱོལ་ཐབས་འདྲ་བ་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་གི་ད་ཁུངས་ག་ཚད་ཅིག་འཁྱོལ་གྱི་ཡོད། ནང་རོལ་སྒྲུང་མི་འཁྱོལ་ཟེར་ཅིག་ཡོད་རེད་བ། ཧ་གོ་ཡས་ཀྱི་ཡོད་མ་རེད། དེ་ལྟར་ངས་ནམ་རྒྱུན་སོ་སོ་དང་བློ་ཉེ་བའི་གྲོགས་པོ་དང་དེ་འདྲས་ལས། ལྷ་འདྲེ་གདོན་བགེགས་ཀྱི་སྒྲུང་རོ་ལངས་ལ་སོགས་པ་འདི་ཚོ་མང་པོ་ཅིག་ད་ཕལ་ཆེར་རྟོག་སྒྲུང་རེད། ད་སྒྲུང་ཁོ་རང་གི་ངོ་བོ་ལ་བརྟེན་ནས་བརྗོད་བྱ་དང་ལེགས་ཆ་དེ་འདྲ་ཡོད་སྲིད་པ་རེད། མི་རྣམ་དཔྱོད་ཆེན་པོ་དེ་ཚོ་གིས་བྲིས་ཡོད་རེད། མ་གཏོགས་རྩ་བའི་གི་དེ་འདྲ་ཅིག་ཡོད་པ་དེ་ཕལ་ཆེར་ཁག་པོ་རེད་ཟེར་ནས་བཤད་ཀྱི་ཡོད་པ། ངས་དེ་བཤད་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། གཅིག་ནི་དེ་འདྲ་ཅིག་ཡོད་པ་གི་དཔང་རྟགས་འདྲ་བོ་ཅིག་གང་མཐོང་གི་མི་འདུག་ལ། གཉིས་ནི་ད་ང་རང་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན། ཞེད་ས་དེ་མང་དྲགས་ནས། སྐྲག་ས་དེ་མང་དྲགས་ནས། སྐྲག་ནས་བྲོས་དགོས་ས་དེ་མང་དྲགས་པའི་དཀའ་ངལ་རེད་མ་གཏོགས་ཉུང་དྲགས་ཡོད་མ་རེད་བ། དེ་ཡིན་དུས་དོན་དག་མེད་ས་ལས། ཨ་ནི་ལྷ་རེད། འདྲེ་རེད། བདུད་རེད། སྲིན་པོ་རེད། གཅིག་ཡོད་གཉིས་ཡོད་རེད་ཟེར་ནས་མང་པོ་ཅིག་ཞེད་བསྡད་པ་ཡིན་ན། ད་དེང་སང་ཡིན་ན་སི་ཊེ་རེ་སི་ཟེར་ཡ་དེ་འདྲ་དང་། མི་ལ་ན་ཚ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ན་ཚ་བཟོ་མཁན་ཟེར་དགོས་རེད་ལ། གང་ལྟར་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ན་ཞེ་པོ་གནོད་ཀྱི་འདུག་ཟེར་གྱི་ཡོད་རེད་བ། གང་ལྟར་ང་ཚོ་ཞེད་ས་དེ་མང་དྲགས་ན་མ་གཏོགས་ཉུང་བའི་སྐྱོན་གང་ཡང་མི་འདུག་དེ་ཡིན་དུས་དེ་ཚོ་ཞེད་ས་མང་པོ་ཅིག་དེ་ག་ཚོད་བཟོས་བསྡད་ན་ཆོག་ས་གང་ཡང་མི་འདུག་བསམ་གྱི་ཡོད་རེད། འདི་ཁ་ཤས་ཀྱིས་ཀྱང་ཡང་གོ་བ་ལེན་སྟངས་རེད་བ། མི་སྲོག་ཆུ་ལ་སྲང་30་ཟེར་ནང་གི་ནང་ཆོས་དང་འགལ་གྱི་ཡོད་པ། དེ་འདྲ་ཡོད་མ་རེད་ཟེར་བ་དེ་ལ་ཡིན་ད། བོད་ཀྱི་བླ་མ་མང་པོའི་རྣམ་ཐར་ནང་ལོགས་ཅིག་ཡོད་པའི་སྐོར་ཞིག་ཡོད་པ་དེ་ཚོ་དང་། ལྡོག་ཕྱོགས་ཀྱི་ཐོག་ནས་ཅིག་ཡང་འགྲེལ་བཤད་འདྲ་བོ་གཞན་པ་ཅིག་རྒྱབ་འདུག་ཡིན་ན་ཡང་ང་རང་གིས་ད་ནང་ཆོས་དེ་ལས་ཧ་ལམ་མི་ཚེ་ཕྱེད་ཀ་དེ་སྦྱངས་རེད་ཟེར་ན་འགྲིག་གི་རེད། ནང་ཆོས་དེ་རྒྱ་ཆེན་པོ་ཟབ་པ་ཡིན་ཙང་གོ་བ་ལེན་སྟངས་འདྲ་གི་མ་རེད་བ། དེ་འདྲའི་འདྲ་ཡིན་ན་མ་གཏོགས་ང་རང་གོ་སྟངས་ག་རེ་ཟེར། ནང་ཆོས་དངོས་གནས་ཀྱི་ནང་ལོགས་ཕར་སོང་བ་ཡིན་ན་ལྷ་འདྲེ་གདོན་བགེགས་ཟེར་ཡས་ཀྱི་ཕྱི་རོལ་གང་ཡང་ཡོད་མ་རེད། ཚང་མ་སོ་སོའི་སེམས་ཀྱི་རྣམ་རྟོག་གིས་བཟོས་བཞག་པ་རེད་ཟེར་ནས། ད་དུང་དེ་སྐབས་བབ་གི་འདུག་བསམ་གི་འདུག་སོ་སོའི་སེམས་ཀྱི་རྣམ་རྟོག་གིས་བཟོ་ཡ་དེ་བཟོ་ལུགས་བཟོ་སྟངས་ཅིག་ཡོད་རེད་བ། དེ་ཡང་ཕྱི་ལོགས་ཀྱི་མི་གཅིག་གིས་གཅིག་ཡོད་རེད་གཉིས་ཡོད་རེད་ཟེར་བཤད། ཨ་ནི་སོ་སོའི་ཡིད་ནང་ཤར་ནས་དོགས་པ་དང་རྣམ་རྟོག་གི་ཡ་དེ་ཡོང་གི་ཡོད་རེད་བ། དེ་མ་གཏོགས་ཕྱི་ལོགས་ནས་མི་གཅིག་གིས་ཀུན་ཏུ་སྒྲོ་བཏགས་ནས་དེ་འདྲའི་གི་གཏམ་རྒྱུད་དང་སྒྲུང་དེ་འདྲ་ཤེས་མཁན་མེད་པ་ཡིན་ན། དེ་ག་ཙམ་གྱིས་སོ་སོའི་གི་ཅིག་སེམས་ཀྱི་རྣམ་རྟོག་ཟེར་ཅིག་ཡོང་ཡ་དེ་ཏོག་ཙམ་ཁག་པོ་རེད་བ། སྤྱིར་བཏང་གི་བདག་འཛིན་དང་བདེན་འཛིན་འདྲ་བ་ཡིན་ན། མི་གཞན་གྱི་སྐད་བརྒྱུད་སྐུར་འདྲ་བ་མ་བྱས་པ་ཡིན་ན་ཡང་། གོམས་པའི་དབང་གིས་ཡོང་གི་རེད་ཟེར་ཅིག་ཡོད་རེད་དེ། ད་ལྷ་འདྲེ་གདོན་བགེགས་ལ་སོགས་པ་འཇིག་རྟེན་གྱི་ལམ་དང་ལུགས་སྲོལ་མང་པོ་ཅིག་ཨ་ནི་མི་ཡི་སྤྱི་ཚོགས་དང་ཁོར་ཡུག་ཅིག་གི་ཕར་དེ་ཀླད་པ་ནང་བླུགས་བསྡད་ཀྱི་ཡོད་རེད་མ་གཏོགས། ཁོ་རང་རང་བཞིན་གྱིས་ཡོང་གི་མ་རེད་བ། དུད་འགྲོ་སེམས་ཅན། བྱ་རི་དྭགས་འབའ་འབུ་ས་སྲིན། ཟོག་སེམས་ཅན་དེ་ཚོ་ལ་ཕལ་ཆེར་ལྷ་འདྲེ་གདོན་བགེགས་ལས་ཞེད་པའི་ཞེད་སྣང་དེ་ངས་ཡོད་མ་རེད་བསམ་འདུག་སྟག་གཟིག་གཅན་གཟན་ལ་སོགས་པ། གཅན་གཟན་གཏུམ་པོ་དེ་ཚོ་དང་། ཨ་ནི་མི་ཡི་རིགས་དེ་ཚོ་གིས་ད་ཅིག་ཤ་ནི་ཟ་འགྲོ་ན་ཅིག་ཤི་བསད་ཡོང་ན་ཅིག་ཤི་བསམ། རྡོ་ཤོང་ན་ཅིག་ཤི་བསམ་ནི་ཞེད་སྣང་ཡོད་རེད་བ། དེ་མ་གཏོགས་ཀྱི་ལྷ་འདྲེ་གདོན་བགེགས་ལས་ཁོ་ཚོ་ཞེད་སྣང་དེ་ཕལ་ཆེར་ཡོད་མ་རེད་བསམ། ད་ང་ཚོ་འགྲོ་བ་མི་ཡི་རིགས་ལ་ཞེད་དགོས་ཡ། དབང་ཆུང་བ་གི་ཆེ་ཡ་ལ་ཞེད་དགོས་ཡ། གཉོམ་ཆུང་གི་བཙན་པོ་ལ་ཞེད་དགོས་ཡ། དེ་འདྲའི་གཅིག་གི་སྒང་ལ་ད་རུང་ལྷ་ལ་ཞེད་དགོས་ཡ། འདྲེ་ལ་ཞེད་དགོས་ཡ། སྲིན་པོ་ལ་ཞེད་དགོས་ཡ། རོ་ལངས་ལ་ཞེད་དགོས་ཡ། དེ་འདྲའི་ཞེད་དགོས་ཡ་མང་པོ་ཅིག་དེ་ནས་ཡར་བཟོ་བསྡད་ནས་དེ་ངས་ འགྲོ་བ་མིའི་རིགས་ལ་མ་དགོས་ཡ་ཅིག་རེད་ཤག་བསམ་ནས། དེ་ཚོ་དེ་སྤྱིར་བཏང་གི་རྟོག་སྒྲུང་འདྲ་བོ་རེད་ཟེར། དེ་ཡང་དགོས་པའི་དབང་གིས་བཤད་རྒྱུ་གཅིག་པོ་མ་ཡིན་པར་ནང་ཆོས་དང་དངོས་པོའི་གནས་ལུགས་ད་ལྟ་གོང་དུ་བཤད་པ་ནང་བཞིན་རོ་ལངས་ཀྱི་བཤད་པ་ཡིན་ན་ཡང་གཅིག་མཐུན་གྱི་མེད་བསྡད་པ་དེ་ག་རང་གིས་ཁོ་དེ་ནས་མཐོང་མྱོང་མཁན་ཅིག་མི་ཅིག་མེད་པ་དེ་ཚོ་དེ་ཧ་གོ་ཐུབ་ཡ་ཅིག་རེད་ཟེར་ནས་འདི་ངས་འདུག་སེ་འདྲ་བ་བཤད་བསྡད་ག་བྱེད་ཀྱི་ཡོད་རེད། ཁྱེད་རྣམ་པས་ཅིག་གཟིགས་པ་ཡིན་ན། སེམས་ནང་དུ་ཕེབས་ནས་དགོངས་པ་ཅིག་བཞེས་པ་ཡིན་ན། ག་འདྲའི་འདྲ་བ་ཅིག་ཡིན་ས་རེད། དྲ་གྲོགས་ཅིག་གིས་འཕྲོས་དོན་གྱི་དྲི་བ་ཅིག་གནང་འདུག་ཤག་དེའི་སྐོར་ལ་བསམ་ཚུལ་འདྲ་བ་ཅིག་ཞུ་ཡ་ཡིན། ཁོང་གི་དྲི་བ་ནང་ལ་ཡོད་པ་ནང་བཞིན་ངས་དེའི་སྐོར་ལ་ཞིབ་འཇུག་འདྲ་བ་དེ་འདྲ་གང་བྱས་མ་མྱོང་། ཡིན་ན་ཡང་ད་ཞར་དང་ཞོར་ལ་གློག་བརྙན་ཚུན་ཆོད་དེ་སྒྲུང་བཤད་མཁན་གྱི་ངག་ལ་ཉན། འོ་འདུག་སེ་བྱས་བསྡད་པའི་སྐབས་ཀྱི་ད་སོ་སོ་གི་དྲན་ཚུལ་འདྲ་བ་ཅིག་ཞུ་བ་ཡིན་ན་མ་འགྲིག་པ་གང་མི་འདུག་བསམས་སོང་། ངས་གོང་ལ་པར་རིས་གསུམ་ཕུལ་གྱི་ཡོད། ད་དེང་སང་འཛམ་བུ་གླིང་འདི་ད་རོ་ལངས་ཀྱི་རིགས་ཀྱི་ནང་ལོགས་ནས་གྲགས་ཆེ་ཤོས་དང་ཁྱབ་ཆེ་ཤོས། གློག་བརྙན་ཡིན་ན་མང་བ་ཅིག་འཁྲབ་བསྡད་དེ་རོ་ལངས་དེ་གསུམ་དེ་རེད། རོ་ལངས་དེ་གསུམ་མིང་ཁོ་རང་མ་འདྲ་མ་འདྲ་བ་ད་ལུང་པ་སོ་སོ་གི་ཡུལ་སྐོར་བཤད་ལུགས་དང་འབྲེལ་ནས་དེ་འདུག་བ། ད་དེ་རིང་འབྲོག་ཤ་ཚ་ལོ་ཤོད་ཅིག་འདུག་དང་པོ་དེ་འཛོམས་པའི། གཉིས་པ་དེ་མན་ཕ་ཡེ། གསུམ་པ་དེ་ག་རེ་ད། ངས་དེ་མིང་དེ་ཚོ་དེ་ལ་དམར་པོ་ཅིག་གོ་རྟགས་རྒྱབ་ཀྱི་ཡོད། དེ་ཚོ་དེ་ད་རོ་ལངས་ཀྱི་རིགས་སྐད་གྲགས་ཆེ་ཤོས། རོ་ལངས་ཀྱི་རིགས་ཟེར་དུས་དངོས་སུ་ཡོད་ནས་སྐད་གྲགས་ཆེན་པོ་སྐད་ཆ་དེ་མ་རེད། ད་ཁ་སང་ངས་ཞུ་བ་ནང་བཞིན་རིག་གཞུང་མ་འདྲ་བའི་ནང་ལོགས་ལ་རོ་ལངས་ཀྱི་འགྲེལ་བཤད་མ་འདྲ་བ། སྒྲུང་གི་བྲིས་པ་ཡིན་ན་དེ་ནང་ལོགས་ལ་ད་ཁོ་མི་སྣ་གཅིག་གི་གཟུགས་བརྙན་གཅིག་བཞེངས་སྐྲུན་བྱེད་དགོས་རེད་བ། ང་ཚོ་གླིང་སྒྲུང་གི་ནང་ལོགས་ལ་དེ་ནི་ཨ་ཁུ་སྤྱི་དཔོན་རྒྱལ་པོ་དེ་མི་ཡ་པ་དང་མ་པ་སྲས་ཀྱི་ཐུར་མ་གི་ཡ་དཀར་བརྒྱབ་ནས་དེ་ནི་ཨོག་ཚོམ་ག་རེ་ནས་ཆེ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 ་དུ་ཨ་ནི་གོན་རྒྱུ་གི་ཕྱུ་པ་དེ་ཚོ་གི་མིང་དང་གོན་ལུགས་གོན་སྟངས་དང་འདུག་སེ་ཤེས་ནས་མི་དེ་གི་དོན་སྤྱི་འདྲ་བོ་ཅིག་བློ་ཡུལ་ལ་འཆར་ཡོང་རྒྱུ་བཟོས་ཡོད་རེད་བ། འོ་དེ་ནང་བཞིན་ད་ཁོ་ཚོ་གི་རོ་ལངས་ཀྱི་སྒྲུང་དང་ལོ་རྒྱུས་དེ་བཤད་ཡོང་དུས་ཡང་ད་སོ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 ་གི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ད་རིང་འདྲ་བོ་ཅིག་མང་པོ་ཡོད་པའི་ནང་ལོགས་ནས་ད་ཆེ་ཡ་འདྲ་བོ་ཅིག་གསུམ་ངེས་ཚུལ་དེ་བཏང་བཞིན་ཡོད་དེ་རེད། དེ་ནས་དྲི་བ་རྡོག་རྡོག་དེ། རོ་ལངས་ཀྱི་སྒྲུང་ཟེར་བའི་ད་རྟོག་སྒྲུང་དེ་བཟོ་དགོས་པའི་རྒྱུ་མཚན་དང་། དགོས་མཁོ་འདྲ་ག་རེ་ལ་བརྟེན་ནས་བཟོས་པ་རེད། ག་དུས་དར་བ་རེད། འོ་དེ་རེད་འདུག་བ། ད་ག་དུས་ཟེར་ཡོང་དུས་དམངས་ཁྲོད་ཀྱི་གཏམ་རྒྱུད་འདི་ཚོ་དུས་ཚོད་ཏག་ཏག་ཅིག་ལབ་ཡ་ཁག་པོ་རེད། ཚན་རིག་གི་ཞིབ་འཇུག་ག་ནས་ནས་བྱས་པ་ཡིན་ན་དེ་ལབ་ཐུབ་ཀྱི་ཡོད་མ་རེད། མངོན་ཤེས་སྲིད་པ་ལག་མཐིལ་སྲིད་གསུམ་ལག་མཐིལ་དུ་བསྐྱུར་བ་ཟེར་བ་ནང་བཞིན་ཟེར་མཁན་ཅིག་ཡིན་ན་ད་ཁོ་མི་དེ་ལ་དུས་ཚོད་དེ་མི་དེ་ཡིན་ན་ལོ་འདི་སྐབས་ཟེར་ཆོག་རེད་བ། ད་ལྟ་བཤད་སྟངས་བྱས་པ་ཡིན་ན་ལོ་4000་གི་སྔོན་ནས་ནས་དེ་འདྲའི་བཤད་སྲོལ་དེ་འདུག་ཟེར། ཨི་ཇིབ་དང་། ད་ལྟ་ཡོ་རོབ་དང་ཨ་ཧྥི་རི་ཀ་གི་དེ་བར་དུ་དེར་ཚོགས་ཀྱི་ཡོད་རེད། དེ་གཡས་གཡོན་གྱི་མི་སྡེ་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་བཤད་ཀྱི་འདུག་ཟེར། དེ་ག་ནང་བཞིན་ད་རྒྱ་ནག་དང་རྒྱ་གར་དང་འདི་ཚོ་ལ་ཡང་ལོ་སྟོང་ཕྲག་མང་པོའི་སྔོན་ནས་རོ་ལངས་ཀྱི་སྒྲུང་ལ་བཤད་བསྡད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད་ཟེར། འོ་དེ་རེད་མ་གཏོགས་ཀྱི། རྦད་དེ་ཏན་ཏན་ཏག་ཏག་ཅིག་གོ་ཤེས་ཐུབ་ཡོད་མ་རེད། ཡང་ཐོག་མ་གསུང་མཁན་འདི་རེད་ཟེར་ནས་མི་གཅིག་བསྟན་ཡོང་བ་ཡིན་ན་ཡང་མི་དེ་ག་དུས་ཚོད་ཅིག་ལ་བྱུང་ཤེས་ཅིག་བལྟ་ཡོད་རེད་བ། ད་དམངས་ཁྲོད་ཀྱི་སྒྲུང་དང་གླུ་དང་གཞས་དང་གཏམ་རྒྱུད་ག་རེ་ཡིན་ན་དེ་རྩོམ་པ་པོ་འདི་རེད་ཟེར་མི་རྡོག་རྡོག་གཅིག་བསྟན་ཡོང་ཡང་སྐད་ཡོད་མ་རེད་བ། ད་མི་སྒེར་གྱི་རྩོམ་བཞག་པའི་གི་སྒྲུང་བྱེ་བྲག་པ་དེ་འདྲ་ཡིན་ན་ཡང་ཁོ་དུས་ཚོད་ཅིག་ཤེས་རག་གི་རེད། དཔེར་ན་ང་ཚོ་མི་རབས་རྩེ་གྲངས་ལྟ་བུ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་རེད་ཟེར་ཡོང་དུས་ཀླུ་སྒྲུབ་ག་དུས་བྱུང་ན་ ཟེར་གྱི་ཡོད་རེད་བ། ཡིན་ནའི་དེ་རོ་སྒྲུང་གི་ཐོག་མ་ཡིན་པ་དེ་ཁས་ལེན་ཁག་པོ་རེད་བ། དེ་བྱེད་དུས་ཐོག་མ་ཟེར་དེ་ག་དུས་ཟེར་དེ་ཏོག་ཙམ་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་ཡིན་ན་ཡང་ལོ་4000གི་སྔོན་ནས་འཛམ་བུ་གླིང་འདི་ལ་བཤད་སྲོལ་ཡོད་རེད་ཟེར། ད་དེ་ཁོ་ཚོ་ཡོངས་གྲགས་འདྲ་བ་ཅིག་བཤད་གི་འདུག་ཨ་དེ་ད་ལོ་4000སྔོན་གྱི་ཡིག་ཆ་དང་ཅ་ལག་རྡོ་བརྐོས་ཀྱི་རི་མོ་ལ་སོགས་པ་འདི་འདྲའི་མང་པོ་ནས་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་ཟེར་བ། དེ་ནས་དྲི་བ་གཅིག་ལ། རོ་ལངས་ཟེར་ཅིག་གལ་སྲིད་མེད་པ་ཡིན་ན་ཨ་ནི་རོ་ལངས་ཀྱི་སྒྲུང་ཟེར་དེ་འདྲ་ཅིག་ག་རེ་བྱས་ནས་བརྩམས་པ་རེད། བཤད་པ་རེད། རྒྱུན་འཛིན་བྱས་པ་རེད། ཁྱབ་སྤེལ་བྱས་བསྡད་ཀྱི་ཡོད་རེད། དེ་དགོས་མཁོ་འདྲ་ག་རེ་ཡོད་རེད། ཁེ་ཕན་འདྲ་བ་དེ་ག་རེ་ཡོད་རེད་ཟེར་ཅིག་འདུག་བ། ཤེས་འདོད་ཆེ་ཤོས་ཀྱི་དྲི་བ་དེ་དེ་ཡིན་རྒྱུ་རེད་བསམ། དྲི་བ་ག་ཚད་ཅིག་ཡོད་པ་ཡིན་ན་ཡང་ཚུར་བསྡུས་ན། དབྱིན་ཇིའི་སྐད་ལ་ཌབ་ལུ་ལྔ། བོད་སྐད་ལ་ཀ་བདུན་གྱི་ནང་ལོགས་ལ་སྡོམ་རྒྱབ་ཐུབ་ཀྱི་རེད་ཟེར་ངས་བཤད་ཀྱི་ཡོད། ད་ཀ་བདུན་གྱི་ནང་ལོགས་ནས་ཡང་ག་རེ་བྱས་ནས་ཟེར་ཆོག་རེད་བ། རྒྱུ་མཚན་ག་རེ་ག་རེ་བྱས་ནས་ཟེར་དེ་ཤེས་འདོད་ཆེ་ཤོས་འདྲ་བ་ཅིག་རེད། ཡིན་ན་ཡང་དེ་ཤེས་ཡ་དེ་དཔེ་ཁག་པོ་ཅིག་རེད། ཀ་གཞན་པ་ལས་ཞེ་དྲག་གི་རྟོགས་དཀའ་བ་རེད། མི་འདྲ་ཅིག་བསད་ཀྱི་ཡོད་པ་ཡིན་ན། ག་རེ་བསད་ཡོད་པ། ས་ཆ་ག་དུས་བསད་ཡོད་པ། སུས་བསད་ཡོད་པ། དེ་ཚོ་དེ་ཁོ་མིག་མངོན་པའི་མཐོང་ཡ་དང་དེ་འདྲ་གི་ཐོག་ནས་ལས་སླ་ཡོད་རེད་བ། ག་རེ་བྱས་ནས་བསད་པ་རེད་ཟེར་ཡོང་དུས་ད་དེ་གི་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཕྱོགས་མང་པོ་ཞེ་པོ་ཅིག་ནས་ཤེས་དགོས་པ་རེད་བ། དེ་ག་རེ་བྱས་ནས་ཟེར་དེ་ཁག་ཤོས་རེད། ཁག་ཤོས་ཡིན་པ་ནང་བཞིན་ཤེས་འདོད་ཡ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། རྒྱུ་མཚན་དེ་དང་གཅིག་ནི་ང་རང་གིས་དེ་ཚོའི་སྐོར་ལ་ཞིབ་འཇུག་འདྲ་བོ། ཆེད་སྦྱོང་འདྲ་བོ་གང་བྱས་མ་མྱོང་བ་བྱས། ཕྱོགས་གཞན་པ་གཅིག་ནས་ཡང་དེ་རྒྱ་ཆེ་ན་སྐྱིད་ཕུག་ཟེར་བ་ནང་བཞིན། རོ་ལངས་ཀྱི་སྒྲུང་དེ་མ་འདྲ་མ་འདྲ་མ་འདྲ་བ་ཡིན་ཙང་། དུས་རབས་མ་འདྲ་བ། སྤྱི་ཚོགས་མ་འདྲ་བ། རིག་གཞུང་མ་འདྲ་བ། སྒྲུང་ཁོ་རང་མ་འདྲ་བ་ཡིན་ཙང་། དགོས་པ་རྒྱུ་མཚན་དེ་ཡང་མ་འདྲ་མ་འདྲ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་དེ་གཏན་འཁེལ་བ་རེད། དེ་ཡིན་དུས་རྡོག་རྡོག་འདྲ་བ་འདི་རེད་ཟེར་བཤད་དེ། དེ་ཚེ་ཁག་པོ་ཆགས་མེད་འགྲོ་བསམ་གྱི་འདུག་ཁ་སང་ཁོང་གིས་དྲི་བ་དེ་བཏང་ཡོང་དུས། དྲི་བ་དེ་མར་བྱས་མི་ཤ་ཕར་བསྟན་ཡིན། དེ་ནས་ཡང་བཏང་ཟེར་ནས་ང་ལ་མེ་སེ་ཇི་གཞན་པ་བྱས་སླེབས་སོང་། དེ་ཁ་ཅིག་ངོ་ཡིན་དུས། ང་ཚོ་ཕ་ཡུལ་ས་ཕྱོགས་ནས་རེད་ཤག་ཕོ་གསར་གཉིས་ཀྱིས་སྐད་ཆ་བཤད་བསྡད་ས་ཅིག་ད་བོད་ནས་ཡིན་དུས་དེ་ཕལ་ཆེར་ཊིག་ཊོག་ཟེར་དུ་མེད་འགྲོ་བསམ་འདུག་ཁོ་ཚོ་ཏོའུ་ཡིན་ཡིན་ནས་ཁྱེད་ལབ་གི་འདུག་བ། ད་དེའི་ནང་ལོགས་ལ་བཤད་ནས། ཨོ་དེ་འདུག་བ་ནས་ན་like, share, subscribe, please ཟེར་བྱས་པ་ད་དེ་བཟོ་འདྲ་ཅིག་ལབ་བསྡད་ཀྱི་འདུག་ཁོ་གཉིས་ཀྱི་བརྗོད་གཞི་མ་འདྲ་མ་འདྲ་བ་འདུག་བརྗོད་གཞི་དེ་ཚོ་ཆོབ་ཚ་བོ་འདྲ་བོ། གོ་རྒྱུ་ཡོད་པའི་བཟོ་འདྲ་བོ་འདུག་ལ། ལྷག་པར་དུ་སྐད་དེ་ད་ང་ཚོ་ཕ་ཡུལ་ས་ཕྱོགས་དང་ཐག་ཉེ་བོ་དེ་འདྲ་རེད་ཤག་ད་ལྟ་ཆབ་མདོ་ངོམ་ཆུ་གི་རྒྱུད་ངོམ་སྟོད་མ་གི་སྐད་འདྲ་བོ་ཅིག་འདུག་དེ་ངས་ཏོག་ཙམ་ཉན་ཡིན་པ། དེ་ནང་ལོགས་ལ་ཚན་པ་འདྲ་བོ་གཅིག་ག་རེ་བཤད་ཀྱི་འདུག་ཟེར་ན། ད་མི་གཉིས་བཤད་ཀྱི་འདུག་མི་གཅིག་དེ་གིས་ཁོ་དམྱལ་བ་རྡོ་རྗེ་གདན་ལ་སོང་ནས་དམྱལ་ཁམས་18ནང་འཆམ་འཆམ་བྱས་སོང་། ད་ཡར་སླེབས་ཡོང་བའི་སྐད་ཆ་དེ་བཤད་ཀྱི་འདུག་ད་ཁོ་དམྱལ་བ་ནང་སོང་ནས་ཡར་ཡོང་ཡིན་ཟེར། དམྱལ་བ་ནང་སོང་ཡག་གི་སྒྲུང་དེ་ག་རེ་བྱས་ནས་བཤད་ཀྱི་འདུག་ཁོ་དགོས་པ་དང་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཤག་ཟེར་ཡོང་དུས། ད་དམྱལ་བ་ནང་ནས་ཡར་ལན་མང་པོ་བྱས། འཇིག་རྟེན་ཁམས་འདི་ལ་བསྡད་པའི་སྐབས་སུ་འདི་འདྲས་བྱས་ན་འདི་འདྲས་ཡོང་གི་འདུག་འདི་འདྲས་བྱས་ན་འདི་འདྲས་ཡོང་གི་འདུག་དེ་ཡིན་ཙང་དེ་འདྲས་བྱེད་རུང་གི་མི་འདུག་མ་བྱེད་ཟེར་ཡག་གི་བསླབ་བྱ་དང་གོ་སྐོན་ཅིག་བྱེད་ཡག་གི་ཆེད་དུ་ཁོ་དམྱལ་བ་ནང་སོང་ས་གི་སྒྲུང་དེ་བཤད་ཀྱི་འདུག་བ། ང་ཚོ་འདི་བསྡད་པའི་སྐབས་སུ་ གྲུབ་མཐའ་རྩོད། ཆོས་ལུགས་རྩོད། ཆོལ་ཁ་རྩོད། ལུང་ཚན་རྩོད་དེ་གི་ད་དམྱལ་བ་ནང་ལ་ཞེ་པོ་སྡུག་པོ་མྱང་གི་འདུག་ཟེར། ཁོ་དམྱལ་བ་ནང་འགྲོ་དུས་ད་མཐོང་ཡ་དེ་དེ་ཚོ་སྡུག་པོ་མྱང་ཡ་དེ་མཐོང་སོང་ཟེར་བཤད་ཀྱི་འདུག་ད་དེ་གི་དམིགས་ཡུལ་དང་དགོས་པ་དང་རྒྱུ་མཚན་ག་རེ་ཡིན་པ་དེ་ང་ཚོས་ཧ་གོ་ཐུབ་ཡ་ཅིག་འགྲེལ་བཤད་ཞེ་པོ་རྒྱག་མི་དགོས་ཡ་ཅིག་རེད་འདུག་དོན་དམ་ཁོ་དམྱལ་བ་ནང་སོང་ཡོད་མ་རེད་དེ། ཁོ་དམྱལ་བ་ནང་སོང་ཡ་གི་སྒྲུང་དེ་བཤད་ནས་དེ་གི་གོ་བ་འདྲ་བོ་དེ་སྤྲད་དེ། བོད་པ་དེ་ཚོ་ཆོས་ལུགས་དང་གྲུབ་མཐའ། ཆོལ་ཁ་དང་ལུང་ཚན་མ་རྩོད་ཟེར་དེ་རེད་འདུག་བ། བྱས་ཙང་ད་རོ་ལངས་ཀྱི་སྒྲུང་ཡིན་ནའང་འདྲ། དེ་ནས་ལྷ་སྒྲུང་འདྲེ་སྒྲུང་ག་རེ་ཡིན་ནའང་འདྲ། ཉེན་ཁ་18ཀྱི་སྒྲུང་དེ་ཚོ་ཐོག་མར་ཨི་ཇིབ་ཀྱི་ལུང་པ་ནས་བཤད་རེད་ཟེར་གི་འདུག་བ། དེང་སང་ད་བཤད་སྟངས་བྱས་པ་ཡིན་ན་དེ་ནས་རྒྱ་གར་ཚུར་དར། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་དེ་འདྲ་ཅིག་མངོན་སུམ་དུ་གཟིགས་ནས་གསུངས་ཡོང་དུས་ད་ཨི་ཇིབ་ཀྱི་བཤད་རྒྱུ་དེ་ཏོག་ཙམ་མ་འདྲ་ཡིན་རྒྱུ་རེད་དེ། ཁོ་ཚོས་དགའ་རོགས་ཚོད་དཔག་བྱེད་ཡོང་རེད་བ། ཁྱེད་ཀྱིས་ན་ད་གང་ཟག་གི་ཚོད་གང་ཟག་གིས་མི་བཟུང་ཟེར་དུས་ཨི་ཇིབ་ལ་སངས་རྒྱས་དེ་འདྲ་ཡོད་ན་ཅི་ཤེས་ཡ། སངས་རྒྱས། ང་ཚོ་ཁ་སང་སངས་རྒྱས་སྟོང་གི་ད་རྣམ་འདྲེན་མ་བརྩི་འོང་དུས་དེ་འདྲའི་མི་ཡང་ཡིན་ན་ཡང་སངས་རྒྱས་ཆུང་ངུ་ཆུང་ངུ་དེ་འདྲའི་གསུང་དེ་ཡིན་ན་ཧ་ད་གོ་གི་མ་རེད་བ། གང་ལྟར་དེ་མཚོན་པའི་ད་ལྷ་འདྲེ་གདོན་བགེགས་ནི་དེ་ལས་ཁྱད་དུ་བྱས་པ་ཡིན་ན་ཡག་གི་ལྷ་མིན་33། གཟུགས་ཁམས་གནས་རིས་17། གཟུགས་མེད་བཞི་ལ་སོགས་པ། དེ་ནས་བར་ནས་ད་ལྷ་དང་ལྷ་མིན་གང་ལྟར་འགྲོ་བ་རིགས་དྲུག་གི་རྣམ་གཞག་ཅིག་ཤེས་ཡོད་རེད་བ། དེ་ཚོ་ཚང་མ་ནི་བྱེད། ཨ་ནི་བྱེ་བྲག་ལ་མར་བོར་བ་ཡིན་ན་ལྷ་འདྲེ་གདོན་བགེགས་ཀྱི་སྒྲུང་། རོ་ལངས་ལ་སོགས་པ་དེ་ཚོ་གི་སྒྲུང་བཤད་ཡ་དེ། དགོས་པ་དང་རྒྱུ་མཚན་མ་འདྲ་མ་འདྲ་བ། ཡིན་ན་ཡང་གཙོ་བོ་དེ་ད་དེ་གི་བསླབ་བྱ་ཅིག་བསྟན་གི་ཡོད་པ་དང་། ཨ་ནི་བསམ་བློ་ལྡོག་མ་རབས་པའི་ཕྱོགས་དང་མི་དགེ་བའི་ཕྱོགས་ཀྱི་བསམ་བློ་དང་འདུ་ཤེས། བྱ་བ་ལས་ཀ་ག་རེ་ཡིན་ན་གཅིག་ལ་ཚོད་འཛིན་བྱེད་ཡ། འགོག་ཐབས་བྱེད་ཡ། ད་དེ་འདྲའི་གཅིག་གི་དམིགས་ཡུལ་བཟུང་ནས་བཤད་གི་ཡོད་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་ང་ཚོའི་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ། འདུ་ཤེས་ཐམས་ཅད་ཀྱི་ནང་ལོགས་ནས་མི་རྟག་པའི་འདུ་ཤེས་དེ་མཆོག་ཡིན་ཟེར་གསུངས་ཡོད་རེད་བ། མི་རྟག་པའི་འདུ། མི་རྟག་པའི་འདུ་ཤེས་དེ་ཡང་བཀའ་ཡི་ཆགས་འགྲོ་རེད་ཟེར་དེ་གཅིག་པོ་སྐད་ཆ་མ་རེད། ཚེ་མི་རྟག་པ་ཟེར་དེ་རེད་བ། ནམ་འཆི་ཆ་མེད། སོ་སོ་རྟག་པ་དང་བརྟན་པ་མེད་པ། འཆི་བདག་ནམ་ཡོང་ཆ་མེད་ཀྱི་མི་རྟག་པ་དེ་བསམ་བློ་འཁོར་ཡོང་དུས། ད་ཞེད་སྣང་ཅིག་སླེབས་ཀྱི་ཡོད་རེད་བ། འཆི་བ་ཟེར་དེ་ལ་སུ་ཡིན་ན་ཞེད་ཀྱི་ཡོད་རེད་བ། ཞེད་སྣང་དེ་གི་དབང་གིས་བསམ་བློ་ཆོས་ལ་ཚུར་འཁོར་ཡ། དགེ་བའི་ལས་སྒྲུབ་ཡ་ལ་ད་སྐུལ་མ་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ཐེབས་ཀྱི་རེད། བྱས་ཙང་འདུ་ཤེས་ཐམས་ཅད་ཀྱི་ནང་ལ་མི་རྟག་པའི་འདུ་ཤེས་དེ་མཆོག་ཟེར་ཡོང་དུས་དེ་ཡང་འཇིགས་སྣང་དང་སྐྱོ་སྣང་དང་འབྲེལ་བ་འདུག་བ། ད་ལྷ་འདྲེ་གདོན་བགེགས་རོ་ལངས་ལ་སོགས་པ་གི་སྒྲུང་དེ་ཚོ་ཡང་ཞེད་སྣང་དང་དེ་འདྲ་དང་འབྲེལ་བ་ཡོད་རེད་བ། ད་མ་འདྲ་བ་རེད་ཟེར་དགོས་ཡ་ག་རེ་ཟེར་ན། ནུབ་ཕྱོགས་ཀྱི་ད་རོ་ལངས་ཀྱི་སྒྲུང་ཁ་ཤས་འདྲ་བ་ཆ་མཚོན་པ་ཡིན་ན། ཡང་སྤྱི་ཚོགས་ནང་ལོགས་ལ་ཅིག་དྲང་བདེན་མ་ཡིན་པ། དབང་ཡོད་མཁན་རྒྱུ་ཡོད་མཁན་གྱིས་མི་གཞན་པ་ལ་ཐུབ་ཚོད་བཏང་བསྡད་པ་ཡིན་ན། ཨ་ནི་ཐུབ་ཚོད་བཏང་ས་གི་མི་དེ་རོ་ལངས་འདྲ་བོ་ཆགས་ནས་ནི་ཚུར་འཁོན་འཛིན་འཁོན་ལན་སློག་ནས་དེ་བྱེད་ཀྱི་ཡོད་པ་དེ་མང་པོ་བྲིས་ཡོད་རེད། དེ་བྱེད་དུས་དབང་ཡོད་རྒྱུ་ཡོད་ས་ནས་གང་བྱུང་མང་བྱུང་གཉོམ་ཆུང་ལ་དེ་མ་བྱེད་ཡ་ཅིག་གི་དམིགས་ཡུལ་བཟུང་ནས་བྲིས་ཡོད་པ། དེ་འདྲའི་གི་མངོན་གསལ་དོད་པོ་གི་རོ་ལངས་ཀྱི་སྒྲུང་དེ་འདྲ་ཡང་ཡོད་རེད་ཟེར་གི་འདུག་དེ་ཚོ་ད་འདྲ་མི་འདྲ་ཡོད་རྒྱུ་རེད། ད་འོ་ན་དེང་སང་སྐྱེ་བ་སྔ་ཕྱི་དང་དེ་ནས་ཁས་མི་ལེན་མཁན། ཆོས་ཟེར་དེ་ནས་ཁས་མི་ལེན་མཁན་ཚན་རིག་པ་དང་གློག་བརྙན་འཁྲབ་མཁན་དེ་ཚོ་གིས་ད་ལྷ་འདྲེ་གདོན་བགེགས་ཞེ་པོ་འཁྲབ་གི་ཡོད་རེད་བ། རོ་ལངས་ཀྱི་སྒྲུང་ངས་ད་ལྟའི་པར་བཏང་དེ་དེ་ཚོ་ཁོ་ཚོ་གློག་བརྙན་འཁྲབ་པའི་སྐབས་ཀྱི་དེ་རེད་འདུག་བ། དེ་ཚོ་ག་རེ་གི་ཆེད་དུ་རེད་ཟེར་ཡོང་དུས། ཡང་དེ་ཚོ་ལ་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། ཁོ་ཚོས་དགེ་བའི་ལས་དང་དམ་པའི་ཆོས་ལ་བཀོད་ཡ། དེ་འདྲའི་གི་འགྲེལ་བཤད་ད་ཕལ་ཆེར་རྒྱག་གི་མ་རེད་དེ། རྒྱུ་མཚན་གཅིག་འདི་བཤད་ཀྱི་རེད་བ། དེ་གོ་རྒྱུ་འདྲ་ཨོ་ཙི་ཡོད་པའི་བཟོ་འདྲ་རེད། ཞེད་སྣང་ཚ་བོ་ཡོད་བསྡད་མཁན་གྱི་གློག་བརྙན། ལྷ་འདྲེ་གདོན་བགེགས་རོ་ལངས་ལ་སོགས་པའི་གློག་བརྙན་དང་། ཨ་ནི་འཛིང་དུས་ཡིན་ན་བསད་རེས་གཏོར་རེས་ཞེད་སྣང་ཚ་བོ་དེ་འདྲ་བྱེད་ས་དེ་ནས་འཁྲབ་དགོས་རེད་བ། མི་ཁ་ཤས་ཀྱིས་ལྟ་མི་ཕོད་ཡ། མིག་བཙུམ་ནས། ལྟད་མོ་ལྟ་ག་འགྲོ་མིག་བཙུམ་ནས་ལྟ་དགོས་ཡ་དེ་འདྲ་འཁྲབ་གི་ཡོད་རེད་བ། དེ་ག་རེ་འདྲ་བ་ཅིག་ཡིན་ན། འཕྲོད་བསྟེན་དང་དེ་འདྲའི་གི་མི་གི་སེམས་ཁམས་ལ་གནོད་གི་འདུག་ཟེར་ནས་ཁ་མཆུ་འདྲ་བརྒྱབ་ནས་འཁྲབ་མི་ཆོག་ཡ་འདྲ་བཟོ་ན་ཅི་ཞིག་བསམ་བསམ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ལ་ཅིག་མི་བསད་ས་ཞེད་སྣང་ཚ་བོ་དེ་འདྲའི་གསར་འགྱུར་དེ་ཚོ་ནང་བསྟན་ཆོག་གི་མ་རེད་མ་གཏོགས། མི་ཁ་མཆུ་བརྒྱབ་ནས་མི་ཅིག་སེམས་ཁམས་ལ་ཕོག་ཐུག་འགྲོ་གི་རེད་ཟེར་དེ་འདྲ་ཡོད་རེད་བ། ངའི་གློག་བརྙན་ནང་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ། མི་གི་དངོས་སུ་མི་བསད་པ་ལས་ཞེད་སྣང་ཚ་ས་དེ་འདྲ་དེ་འཁྲབ་དགོས་རེད་བ། དེ་འདྲ་ག་རེ་ཟེར་ཡོང་དུས་ད་ཁོ་ཚོ་འགྲེལ་བཤད་འདྲ་མི་འདྲ་རྒྱག་རེད་བ། དེ་གི་ད་མི་གི་རིགས་ཁ་ཤས་ཕར་སྤོས་པའི་སྤྱིར་བཏང་གི་ཆ་ནས་ཕན་ཐོགས་ཡོད་རེད་ཟེར་ནས་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་བ། ཕན་ཐོགས་ཡོད་ལུགས་ཡོད་སྟངས་དེ་བཤད་ཡོང་དུས། རྩ་བའི་མི་གི་རིགས་ལ་ཞེད་སྣང་དང་སྐྲག་སྣང་། དོགས་པ་ཟེར་དེ་ཚོ། དོགས་པ་རྣམ་རྟོག་ཟེར་དེ་ཚོ་དེ། ལྷན་སྐྱེས་ཀྱི་ཡོད་ཡོད་མ་རེད་ཟེར། དེ་ང་ཚོ་ནང་པ་ག་ཤེས་ཀྱི་ཡོད་རེད་བ། གོ་བ་ཐུན་མོང་མེད་པ་ནི། ཡིན་ན་ཡང་ང་ཚོ་ནང་པ་གི་ཤེས་སྟངས་ག་རེ་ཟེར་ན། མེད་དགོས་རྒྱུ་བ་ཅིག་དང་པོ་ནས་ཁོ་ཡོད་བསྡད་པ་ཅིག་གི་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། ད་དེ་མེད་པ་བཟོ་ཡག་གི་ཐབས་ཤེས་ཚིག་ཁོ་ཚོའི་ལམ་ན་དེ་སྤྱིར་བཏང་གི་ཆ་ནས་ཡོད་དགོས་ཡ་ཅིག་རེད། བྱས་ཙང་ཁོ་ཡོད་དེ་རེད། དེ་མེད་པ་ཡིན་ན་སོ་སོ་དང་སོ་སོའི་རིགས་རྒྱུད་དེ་འཚོ་གནས་བྱེད་ཐུབ་ཀྱི་མ་རེད། ང་ཚོ་འབྲོག་པ་གི་ར་དང་ལུག་དེ་ཚོ་ལ་ཞེད་སྣང་དང་སྐྲག་སྣང་དེ་མེད་པ་ཡིན་ན། ནི་སྤྱང་ཀི་གི་སྤྱང་ཚང་ནང་ལོགས་ལ་ཕར་འགྲོ་ཁ་ཅིག་རེད་བ། ཉམས་བྱས་ནས། སྤྱང་ཀི་ཟེར་དེ་དཔེ་མ་རེད་རེད་འདུག་ཁོ་ག་ཚོད་བསད་ཐུབ་ཐུབ་མ་གཏོགས་ཀྱི་ཟ་ཟེར་གི་སྒུག་མི་འདུག་ར་ལུག་ཡིན་ན་རེད། ཤ་ན་དགོ་བ་ཡིན་ན་དེ་ཚོ་ཚང་མ་ཉི་མ་གཅིག་ལ་ཁོས་བསད་བཞག་རེད་ཚང་མ། དེ་ལྟར་སྐྲག་སྣང་ཟེར་དེ་སོ་སོ་སྲུང་སྐྱོབ་བྱེད་ཀྱི་ད་ལག་ཆ་ཟེར་དགོས་རེད་ག་ཆ་རྐྱེན་ཟེར་དགོས་རེད་ག་མཐུན་རྐྱེན་ཟེར་དགོས་རེད། དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་དེ་ཁོ་ཡོད་དགོས་མཁན་ཅིག་རེད་ཟེར། ཡིན་ན་ཡང་དེ་ཚད་ལས་བརྒལ་སོང་བ་ཡིན་ན་དེ་ཡང་མི་ལ་གནོད་སྐྱོན་ཡོང་གི་ཡོད་རེད་བ། འཕྲོད་བསྟེན་གནོད་གི་རེད་ཟེར། ད་ཚད་ལས་བརྒལ་ན་ག་རེ་ཡིན་ན་སྨན་ཡིན་ན་དེ་གི་ནུས་པ་ལྡོག་ཕྱོགས་སྨིན་གི་ཡོད་རེད་བ། ཁ་ལག་ཡིན་ན་ཡང་ཁོ་ཟ་ཐེངས་བསྐོན་ན་ཡང་ད་ལྟ་བསྡད་གི་ཡོད་མ་རེད་བ། བྱས་ཙང་ཁོ་དགོས་རྒྱུ་བ་གང་ཤེས་ལས་ད་ཚད་ལས་བརྒལ་ཡ་ཡིན་ན་ན་ཚ་ཡོང་གི་ཡོད་ཡིན་ཙང་། ད་དེ་ཚད་ལས་བརྒལ་ཡ་དེ་ག་དུས་བརྒལ་གི་རེད་ཟེར་ན། ད་སོ་སོ་ལ་རང་དབང་མེད་པའི་ཐོག་ནས་ཞེད་སྣང་ཚ་སྣང་དེ་འདྲས་ཆེན་པོ་བྱུང་བ་ཡིན་ན། སྨྱོན་པ་ཆགས་ཡ་ལ་སོགས་རིལ་འགྲོ་ཡ་ལ་སོགས་མང་པོ་ཡོང་འདུག་བ། ད་དེ་འདྲས་མ་ཡོང་ཡ་ལས་གློག་བརྙན་ཞེད་སྣང་ཚ་བོ་དེ་ཚོ་ཕན་ཐོགས་ཀྱི་རེད་ཟེར་གི་འདུག་བ། ག་རེ་ཟེར། ཁོ་ཚོ་སྦྱོང་བརྡར་འདྲ་བོ་ཅིག་ཐེབས་ནས། སྤྱིར་བཏང་གློག་བརྙན་ནང་ལོགས་ལ་ཞེད་སྣང་ཚ་བོ་དེ་ཡོད་རེད་དེ། ཁོའི་ཞེད་སྣང་ཚ་བོ་དེ་སོ་སོ་ལ་རང་དབང་ཡོད་པའི་ཐོག་ནས། སོ་སོས་སོ་སོ་སྟངས་འཛིན་བྱེད་ཐུབ་པའི་ཐོག་ནས། བསམ་བློ་རྙིང་པ་ཅིག་བཏང་ན་ཁོ་འཁྲབ་རྒྱག་པ་ཡིན་པ་དང་། སོ་སོ་ལ་ཞེ་པོ་འབྲེལ་བ་མེད་པ་ཧ་གོ་ཡོང་དུས། དངོས་སུ་དེ་འདྲ་ཅིག་བྱུང་བ་དང་འདྲ་གི་མ་རེད་བ་ཁོ། སོ་སོ་གི་བདེ་འཇགས་ཡིན་པ་དང་སོ་སོ་གི་སྟངས་འཛིན་ཡོད་པའི་ཐོག་ནས་དེ་ཚོ་མཐོང་ཐོས་སྒྲ་དེ་ཚོ་ཡིན་ན་སྐད་ཆེན་པོ་དེ་བྱེད་བསྡད་དེ་གིས། མ་འོངས་པ་གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན། དངོས་སུ་བྱུང་བ་ཡིན་ན་ཡང་། ཨ་ནི་རྦད་དེ་དེ་སྨྱོན་པ་ཆགས་མ་འགྲོ་ཡ། རིལ་མ་འགྲོ་ཡ། དེ་འདྲའི་ལས་ཁོ་སྦྱོང་བརྡར་འདྲ་བོ་བྱས་ནས་ཕན་གི་ཡོད་རེད་ཟེར། ང་ཚོས་ད་ལྟ་ནད་ཡམས་དེ་ཚོ་ལ་འགོག་སྨན་ཅིག་རྒྱག་འདུག་བ། འགོག་སྨན་དེ་རྒྱག་དུས་ག་རེ་བྱེད་དགོས་རེད་ཟེར་ན། ན་ཚ་དེ་ང་ཚོའི་ནང་ལོགས་ཚུར་ལོག་ཡོང་གི་ཡོད་རེད་བ། ན་ཚ་དེ་དངོས་གནས་ཀྱི་ན་ཚ་ན་བ་ནང་བཞིན་གྱི་ནུས་པ་དེ་མེད་པ་བྱས། ཡིན་ན་ཡང་ན་ཚ་དེ་ག་རང་ཆུང་ཆུང་ཅིག་ང་ཚོ་ཚུར་ལོག་ཡོང་འདུག་བ། དཔེར་ན་ཀོ་བིད་19་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་ནད་འབུ་ཅིག་བརྒྱུད་ནས་འགོས་ཀྱི་ཡོད་རེད་བ། ནད་འབུ་དེ་གསོན་པོ་ཡིན་ན་ད་ཁོ་ ན་ཚ་དེ་གི་དཔེ་འདི་བྱེད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ང་ཚོ་གཟུགས་པོ་ནང་ལ་ནད་འབུ་དེ་ཕར་བཀག་ཡག་གི་ཡང་འབུ་ཕྲ་དང་གང་ལྟར་ནུས་པ་ཅིག་ཡོད་རེད། དེ་གི་བརླག་མ་ཤེས་པ་ཅིག་ཁོ་དཔེ་དེ་ཡིན་ཙང་མི་མང་པོ་ཤི་གི་ཡོད་རེད་བ། ད་དེ་ནད་འབུ་དེ་གསོན་པོ་མ་ཡིན་པ་ཅིག་མར་བསད་ནས་ཤི་རོ་ཅིག་རོ་ཅིག་ང་ཚོའི་གཟུགས་པོ་ནང་བླུག་གི་འདུག་བ། ད་འགོག་སྨན་ཟེར་དེ། ད་རོ་དེ་སླེབས་ཡོང་དུས་ཨ་ནི་ང་ཚོ་གི་སྲུང་སྐྱོབ་བྱེད་ཡག་གི་གཟུགས་པོ་གི་མ་ལག་འབུ་ཕྲ་དེ་ཚོ་གི་ད་སོ་སོའི་གཟུགས་པོར་གནོད་སྐྱེལ་མཁན་ཅིག་ཡོང་གི་ཡོད་པ་དེ་ཁོ་ཚོ་ཧ་གོ་གི་ཡོད་རེད་བ། ཁོ་ཚོ་གི་དེ་ལ་རོ་བརྒྱབ་དུས་ཁོ་རོ་རེད་བ། ཁོ་ལ་མི་གི་ཡ་སྐད་ཡོད་མ་རེད་བ། བྱས་ཙང་ད་ཁོ་ཚོ་དེ་འདྲའི་གི་དགྲ་ཅིག་ཡོད་པ་དེ་ཧ་གོ་ཡོང་དུས། ཨ་ནི་གྲ་སྒྲིག་ཞེ་པོ་བྱེད་ཀྱི་རེད་ཟེར། ད་དེ་འདྲ་ཅིག་ཡོང་ན་དངོས་གནས་ཡོང་བ་ཡིན་ན་ཐེངས་གཉིས་པ་དེ་དེ་འདྲ་ཡོང་བ་ཡིན་ན་ད་རྦད་དེ་ཁ་གཏད་བཅག་ཡག་གི་གཟུགས་པོའི་ནང་ལོགས་ནས་ནད་འགོག་གི་སིས་ཊེམ་ནུས་པ་དེ་ཚོ་དང་དེ་ཚོ་ཞེ་པོ་ཅིག་དེ་ཆགས་འགྲོ་གི་རེད་ལབ་འདུག་བྱས་ཙང་ཨ་ནི་ཡོག་ལ་དངོས་གནས་ནད་འབུ་དེ་འཛུལ་བ་ཡིན་ན་ཡང་ཁོ་ཚོ་གི་ཏག་ཏག་བཟོ་ཐུབ་ཡ། གྲ་སྒྲིག་འདྲ་སྦྱོང་བརྡར་འདྲ་བ་དེ་ཞེ་པོ་ཐེབས་འགྲོ་རེད་ཟེར་ནས་འགོག་སྨན་གྱི་འགྲོ་སྟངས་དེ་རེད་བ། འོ་དེ་ནང་གི་ད་ལྟ་གློག་བརྙན་ཞེ་དྲག་ཚ་བོ་དེ་འདྲ་ཅིག་ཏོག་ཙམ་ལྟ་བསྡད་དུས་ད་ལྟ་སོ་སོ་གི་སྟངས་འཛིན་ཡོད་པའི་ཐོག་ནས་ཅིག་ཁོ་མ་བལྟས་ན་ཡང་རང་དབང་ཡོད་པའི་ཐོག་ནས་ག་རེ་ཡིན་ན་ལྟ་བསྡད་དུས་གཞུག་མ་དེ་འདྲའི་གི་ཅིག་ཞེད་སྣང་ཚ་བོ་མི་ཁ་ཤས་ལ་ཅིག་དཔེ་ཅིག་ནས་ཞེད་སྣང་ཞེ་པོ་ལངས་བསྡད་ཡ་སྐད་ཞེ་པོ་རྒྱབ་བསྡད་འདུག་བ། འོ་དེ་ཚོ་གི་རིགས་དེ་ལས་ཕན་ཐོགས་ཡོད་རེད། འགྲེལ་བཤད་གཅིག་དེ་རྒྱག་གི་འདུག་བ། དེ་ངས་གནས་ལུགས་འདྲ་བལྟས་ཚེ་ཡོད་དེ་ཡིན་ན་ཅི་ཤེས་བསམ་གི་ཡོད་རེད་ད། གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་དྲི་བ་ཁ་ཤས་བྱས་འདུག་དེ་ལ་ལན་ཟེར་ན་ཐུགས་ཕན་གསོས་པ་དང་ཏག་ཏག་དེ་འདྲ་ད་ཁག་པོ་རེད་འདུག་སྟེ། དྲི་བ་གྱི་དྲི་བ་ཡིན་ཙང་ཁོ་ལན་གྱི་མ་ཞུ་རང་ཞུ་འདྲ་བ་རེད་ཤག་ངས་མི་ཚེ་ཕྱེད་ཀ་རྗེས་ལ་ཤེས་བྱ་མང་པོ་ཅིག་ཏུ་སྦྱངས་པ་རེད། དེ་ཚོ་འདྲ་བ་ཆ་མཚོན་པ་ཡིན་ན་ཡང་ཁོ་ཁ་ཐུག་ཁ་ཐུག་ལ་གང་ལ་གང་འཚམ་བཤད་ཀྱི་རག་འདུག་བ། དེ་ནས་དེང་སང་གི་ཤེས་བྱ་གནས་ཚུལ་གསར་པ་དེ་འདྲའི་དང་འབྲེལ་ནས་དྲི་བ་དྲིས་ཡོང་བ་ཡིན་ན་གཅིག་ལྟ་ལོག་འདྲ་བ་ཏོག་ཙམ་མ་བགྱིས་པ་ཡིན་ན། ཞུ་ཡ་དེ་ཁག་པོ་རེད་ཤག་ལྟ་ལོག་བྱེད་ཡ་ལ་ཡང་ཁོ་དུས་ཚོད་ཅིག་དང་། དེ་ལ་ཆ་རྐྱེན་འདྲ་བོ་ཅིག་ཚང་དགོས་འདུག་ཁོར་ཡུག་འདྲ་བོ་ཅིག་དགོས་འདུག་བ། དེའི་ཁེ་ཏག་ཏག་ཅིག་ད་ཁག་པོ་རེད་ཤག་དེ་ནས་ཡིག་ཐོག་གི་དྲི་བ་གཅིག་ངས་འདིར་ཕུལ་གྱི་ཡོད། བོད་པ་གི་བཤད་སྲོལ་ངག་རྒྱུན་དེ་འདྲའི་ལ་རོ་ལངས་ཟེར་ཏེ། ལྷ་འདྲེ་གདོན་བགེགས་ཡུལ་ལྷ་གཞི་བདག་ལ་སོགས་པ་དེ་འདྲའི་ཕུང་པོ་ནང་ལོགས་ལ་འཛུལ་ནས་ཡར་ལངས་རེད་ཟེར་ལབ་སྲོལ་ཡོད་རེད་ཟེར། ལབ་སྲོལ་ཡོད་མ་རེད་པས་ཟེར་འདྲ་བ། ད་རོ་ལངས་ལ་རེག་འདྲ་བོ་ལངས་ལོག་ལངས་སྟངས་འདྲ་བོ་ག་འདྲས་ཀྱི་ཡོད་མེད། ད་དེ་དང་འབྲེལ་ནས་དྲི་བ་བྱིན་ས་རེད་བསམ་སོང་། ཡིག་ཆའི་གོ་བའི་འདོན་ཟེར་ཆོག་ར། ད་གོ་བ་བརྒྱབ་ནས་མར་འདོན་ཡིན་དུས། ད་བོད་པ་གི་རོ་ལངས་ཀྱི་སྒྲུང་སྤྱིར་བཏང་གི་མང་པོ་ཡོད་བསྡད་པ། ལུང་པ་སྟོད་སྨད་བར་གསུམ་ལ་མ་འདྲ་མ་འདྲ་བ། གླིང་མི་རིགས་ཁ་ནས་གླུ་རེ་ཟེར་ནང་གི་འདྲ་མི་འདྲ། སྣ་ཁ་18་བཤད་ཡོད་འདུག་བ། དེ་ནས་ལངས་ལོག་ལངས་སྟངས་དེ། ད་གང་ལྟར་གནོད་པ་ཅིག་འོག་ནས་ལངས་ཡོང་གི་ཡོད་བ། དེ་ནས་ཞི་མི་ལ་སོགས་པ་གི་དཔོན་པོ་ལ་སོ་བརྒྱབ་ནས་ལངས་ཡོང་གི་ཡོད་བ། ང་རྒྱལ་ཆེན་པོ་དེ་འདྲ་གྲོངས་སོང་བ་ཡིན་ན་ལངས་ཡོང་གི་ཡོད་བ། མནར་གཅོད་ཆེན་པོ་འོག་ནས་ཤི་མཁན་དེ་ཚོ་ལངས་ཡོང་གི་ཡོད་བ། དེ་ནས་ཡང་གི་ཡང་བླ་མ་རྟོགས་པ་དགའ་རབ་མཐོན་པོ་ཡིན་བསྡད་པ། ཡང་དེ་ནས་བར་ཆད་ཟེར་ན་མི་འདུག་བསམ་བློ་དགོངས་པ་བཞེས་སྟངས་ཀྱི་ཁྱད་པར་ཏོག་ཙམ་ཏོག་ཙམ་རྐྱེན་བྱས་ནས་བླ་མ་ཆེན་མོ་དེ་འདྲ་ཡང་ལངས་ཡོང་གི་ཡོད་བ། ཡང་བླ་མ་གྲུབ་ཐོབ་ཁ་ཤས་ནས་རྐང་བཙུགས་ནས་རོགས་ལངས་ནས་དེའི་གི་ད་ཡུལ་ལུང་པ་ཟེར་ན་རེད། འགྲོ་བ་སེམས་ཅན་གྱི་དོན་མང་པོ་ཅིག་སྒྲུབ་ཡོད་པ། ཡུལ་ལུང་པ་དེ་ལ་ནད་ན་ཚ་ལ་སོགས་པ་མང་པོ་ཅིག་དེ་གི་གོ་ཆོད་པ་འདྲ་བོ་བྱས་ནས། དེ་གི་མཚམས་འདྲ་བོ་བྱས་ནས། ཁོང་ད་རོགས་ལངས། ཁྱི་ལྟོ་གོང་དུ་འདྲ་བྱུང་བ་རེད་དེ། ཡུལ་ལུང་པ་དེ་གི་རྐྱེན་ཆག་སྒོ་བར་ཆད་མང་པོ་ཅིག་སེལ་ནས། དེ་འདྲའི་གི་རྒྱལ་སྲས་སྙིང་སྟོབས་ཆེན་པོ་གི་མཛད་པ་འཕྲིན་ལས་འདྲ་བོ་གི་རོགས་ལངས་གི་ཡོད་པ་ལ་སོགས་པ་ད་བཤད་ལུགས་བཤད་སྟངས་མང་པོ་ཞིག་འདུག་བ། དེ་ནས་རོ་ལངས་སྟོན་མཁན་གྱི་གནད་དུ་བསྣུན་ས་ཟེར་ན་མི་འདུག་དེ་འདྲའི་གི་ཆ་ནས་བཤད་ཡོང་དུས། རུས་ལོང་དང་ཁྲག་ལོང་དང་པགས་ལོང་དང་སྨན་ལོང་དང་། སྙིང་ག་ནས་ལོང་བ་དང་ཀླད་པ་ལོང་བ་ཟེར་བའི་བཟོ་ནས་དེ་འདྲའི་མང་པོ་བཤད་ཡོད་ལེ་རེད། ད་དེ་རོ་ལངས་དེ་གི་རྩ་བའི་སྲོག་རྩ་འདྲ་བོ་ག་བ་གནས་ཡོད་མེད་དང་འབྲེལ་བ་མེད་འགྲོ། འོ་རུས་ལོང་ཡིན་ན་རུས་པ་བཅག་ན་དེ་སྐོར་རེད་འགྲོ། དེ་བར་དུ་སྐད་བྱས་ཡོད་མ་རེད་ཟེར། གྲོད་ཁོག་ལྷེན་ནས་རྒྱུ་མ་འདོམ་པ་18་ལྷོག་བྱས་པ་ཡིན་ན། རུས་པར་སྐད་མ་ཆགས་པ་ཡིན་ན་དེ་ཁོ་ཉག་ཙིག་ཡོད་མ་ཟེར་དེ་འདྲ། དེ་ནས་ཁྲག་ལོང་ཟེར་དེ་ཡིན་ན་ཁྲག་ཏོག་ཙམ་ཐོན་ན་ཤི་འགྲོ་ཟེར་འགྲོ། ཤི་ཟེར་བ་ད་འཇིག་འགྲོ་ཟེར། སྨན་ལོང་དེ་ཚོ་ཡིན་ན་སྨན་ཅིག་བཏོན་མ་ཐུབ་པ་ཡིན་ན་དེ་ཁོ་ཅི་ག་རེད་ཡོད་མ་རེད་ཟེར་འགྲོ། ད་རོ་ལངས་ཀྱི་སྒྲུང་མང་པོ་ཞེ་དྲག་བཤད་ཡོད་ལེ་རེད། བཤད་ཤི་ཟེར་ན་ང་ལ་ཡང་ཞེ་དྲག་བཤད་ཡ་ཡོད། ད་ཁོ་མི་གི་བཤད་བསྡད་པ་གོ་བསྡད་དེ་ཕ་བསྐྱར་བཤད་བྱེད་ཡ་རེད་བ། ཡིན་ན་ཡང་ད་ཕ་ཕ་ཕ་སོང་བ་ཡིན་ན། ཨ་ནི་ང་ལ་ཅིག་ཟེར་འདུག་ཟེར་འདྲ། ཁོ་ལ་ཡང་གཞན་པ་ཅིག་ལབ་སོང་ཟེར་འདྲ། ངས་ངོ་ཤེས་པ་ཅིག་མཐོང་ཞེས་ཟེར་འདྲ། ངོ་ཤེས་པ་དེ་ཟེར་སོང་བ་ཡིན་ན་ཡང་ཁོ་ག་ཨ་ནི་འབའ་ཡིད་ཆེས་ས་ཅིག་ལབ་སོང་ལ་ཕལ་ཆེར་རྫུན་ཡིན་རྒྱུ་མ་རེད་ཟེར་འདྲ། དེ་འདྲའི་འདྲ་བ་ཡ་ཡ་ཡ་ད། མཐའ་ཐུག་འགྲོ་ཡ་ཟེར་མེད་པ་རེད། ད་གལ་སྲིད་མཐའ་ཅིག་ཐུག་ཡོད་པ་ཡིན་ན། དེ་མཐའ་དེ་ལ་དགའ་རོགས་ཅིག་ཡོད་ད་བསྟན་རྒྱུ་རེད། པ་ཇི་གླེང་སོང་ཨ། དེ་ནས་དྲི་བ་གཞན་པ་ཅིག་ལ་ད། ད་ཅི་རོ་ལངས་ཟེར་ཡ་དེ། མེད་པའི་བཟོ་འདྲ་ཅིག་ཁྱོད་ཀྱིས་གསུང་གི་འདུག་ཟེར་ཡིན་ན་ངས་གོ་གི་འདུག་ཟེར་ཡིན་ན་ཅིག་གསུངས་ཤག་དེ་ད་ཡ་རྒྱ་ལས་ལ་བྱས་ནས་གཙོ་བོ་དེ། འོ་ན་འདྲེ་ཟེར་ཡ་དེ་ཡོད་རེད་དང་ཡོད་མ་རེད་ཟེར། ད་གསུང་གི་འདུག་ད་འདྲེ་དང་རོ་ལངས་དང་བདུད་དང་སྲིན་པོ་ཟེར་འདི་ཚོ་གི་འགྲེལ་བཤད་དེ་ཡོང་ལུགས་ཡོང་སྟངས་དང་སྤང་སྟངས་འདྲ་བོ་ཅིག་བསྟན་ཞིག་ཟེར་ན། བསྟན་ཡ་ཡོད་མེད་རྗེས་ཤུལ་འདྲ་བོ་ཅིག་བཙལ་དགོས་ན། ངའི་བཀའ་སློབ་ཕལ་ཆེར་ཕལ་ཆེར་འདྲ་བོ་མ་རེད། འདྲེ་ཟེར་ཡ་དེ་འདི་འདྲ་རེད་ཟེར་ནས་ང་ཚོ་དམངས་ཁྲོད་ལ་འདྲེ་གི་མཚན་ཉིད་འདྲ་བོ། མཚན་གཞི་འདྲ་བོ་དེ་འདྲ་གི་མཐོང་མ་སོང་། གོ་མ་མྱོང་། སངས་རྒྱས་ཀྱི་གསུང་རབ་ནང་ཕར་སོང་བ་ཡིན་ན་ནི་འདྲེ་ཟེར་དེ་བཤད་སྟངས་འདྲ་མི་འདྲ་འདྲ་བ་རེད། སྒྲ་ཡང་དབང་དུ་བཏང་འོང་དུས། མི་མ་ཡིན་པའི་ད་དུད་འགྲོ། ང་ཚོ་རྒྱུན་ལྡན་གྱི་མིག་གིས་མཐོང་བསྡད་པའི་ཤ་རི་དྭགས་ཉ་འབུ་ཟ་སི་ཕར་བཞག་དུས། དེ་མ་ཡིན་པའི་མང་པོ་ཅིག་ཕལ་ཆེར་འདྲེ་ཟེར་དེ་ཁོངས་སུ་ཚུད་རྒྱག་ཡོད་པའི་བཟོ་འདྲ་ཅིག་དཔེར་ན་བདུད་དང་སྲིན་པོ་དང་། དེ་ནས་འབྱུང་པོ་དང་། ཤ་ཟ་དང་གྲུལ་བུམ་དང་། ལུས་གསུར་པོ་དང་། མའམ་ཅི་དང་ལྟོ་འཕྱེ་ཆེན་པོ། དེ་ནས་རོ་ལངས་ཚུན་ཆད། ཆ་ སྤྱིར་བཏང་ནས་བཤད་ཡོང་དུས་ཕལ་ཆེར་དེ་ཚོ་ཚང་མ་འདྲེ་ཡིན་པའི་བཟོ་འདྲ། འོ་ཅེས་བཤད་ཡོང་འདུག་དེ་ནས་ཕྱོགས་གཞན་པ་བྱས་ནས་ཡང་འདྲེ་ཟེར་དུས། དེ་ཚོ་ལས་ལོགས་སུ་ཟུར་པ་ཅིག་ཡོད་པའི་བཟོ་འདྲ། འོ་དེ་འདྲའི་བྱེད་དུས། སྤྱིར་བཏང་གི་བཤད་སྟངས་དེ་འདྲ་མི་འདྲ་འདྲ་བ་རེད་བ། བཀའ་འགྱུར་བསྟན་འགྱུར་ནང་ལོགས་ལ་འདྲེ་གི་སྐོར་མང་པོ་ཞེ་དྲག་ཡོད་རེད། སྤྱིར་བཏང་འདྲེ་གི་ལོ་རྒྱུས་སྔ་ཤོས་དེ་ཨི་ཇིབ་དང་ཨི་རག་དང་རྒྱ་ནག་འདི་ཚོ་གི་ཡིག་ཆ་ནང་ཐོན་གི་ཡོད་རེད་ལབ་གི་འདུག་བ། དེང་སང་ལབ་སྟངས་ལ། དེ་ཡང་ཕལ་ཆེར་སྔ་ཤོས་དེ་རྒྱ་ནག་གི་ཡིག་ཆ་ནང་ཐོན་གི་ཡོད་བཟོ་འདྲ་ཅིག་བཤད་གི་འདུག་བསམ་སོང་། འདྲེ་གི་སྐོར་ཅིག་ཡོད་རེད་བ། ད་འདྲེ་ཟེར་ཅིག་ཡོད་ཡོད་རེད་སྐོར་དེ། དེ་ནས་འདྲེ་གི་ངོས་འཛིན་ཡང་མ་འདྲ་མ་འདྲ་བ། མང་ཆེ་བ་ཅིག་གིས་འདྲེ་ཟེར་དུས་མི་ཤི་ཚར་བའི་རྗེས་སུ་དེ་གི་བླ་སྲོག་འདྲ་བོ་རྣམ་ཤེས་འདྲ་བོ་ཅིག་ངོས་བཟུང་། དེ་ཡང་ད་ཅིག་མངོན་གསལ་དོད་པོ་མི་ལ་གནོད་བྱེད་མཁན་ལ་སོགས་པ་དེ་འདྲའི་འདྲ་བོ་ཅིག་ལ་ངོས་བཟུང་ནས་ཞུ་བའི་བཟོ་འདྲ་བོ་རེད་ཤག་ད་ནང་ཆོས་ཀྱི་གཞུང་ལུགས་ལྟེ་བ་ནང་ཕར་སོང་བ་ཡིན་ན། འདྲེ་ཟེར་དེ་རིགས་མང་པོ་ཞིག་བཤད་ཡོད་རེད་བ། ང་རེ་རེ་བཞིན་དུ་སྐད་དྲན་གྱི་མི་འདུག་རིགས་ཧ་ལམ་བཅུ་གྲངས་ཅིག་བཤད་ཡོད་རེད། དེ་ཚོ་དེ་རྩ་བའི་ད་ཉོན་མོངས་དུག་གསུམ་ལ་སོགས་པ་འདི་འདྲའི་གི་དབང་གིས་ད་ཡོང་གི་ཡོད་པ། མདོ་བ་ཡིན་བསམ་སོང་། གཅིག་གི་ནང་ལོགས་ལ་འདྲེ་ཟེར་ཡ་དེ་འཁོན་འཛིན་ཅན། འཁོན་འཛིན་ཆེན་པོ་བཅངས་ནས་ཨ་ནི་མི་ལ་གནོད་བྱེད་བསྡད་མཁན་དེ་ལ་འདྲེ་ཟེར་ལབ་ཤག་ཨ་བསམ་སོང་། དེ་བྱེད་དུས་འདྲེ་ཡོད་དང་མེད་ཀྱི་སྐད་ཆ་དེ་བཤད་ཡོང་དུས་འདྲེ་ངོས་འཛིན་བྱེད་སྟངས་ལ་རག་ལས་ཀྱི་རེད་བ། འཁོན་འཛིན་བཅངས་ནས་བསད་གཏུབ། རྡུང་རྒྱག་འཕྲོག་གསུམ་བྱེད་མཁན་དེ་ད་མི་གི་ནང་ལོགས་ལ་མ་མང་ན་མ་ཉུང་བ་ཅིག་ཡོད་རེད་བ། འགྲེལ་བཤད་འདི་ལྟ་བ་ཡིན་ན་དེ་ཚོ་ཡང་འདྲེ་ཡིན་པའི་བཟོ་འདྲ། དེ་ཚོ་འདྲེ་ཡིན་ན་ད་ཡོད་དང་མེད་ཀྱི་དྲི་བ་དང་དོགས་པ་གི་མེད་རེད་བ། ང་ཚོ་ཕ་ཡུལ་ལ་སྒྲུང་འདྲ་མི་འདྲ་ཡོད་རེད། འདྲེ་ཅིག་འདི་མི་ཅིག་གིས་སྐད་ཆ་བཤད། ཁོ་གཉིས་གྲོགས་པོ་འདྲེ་བཟོས་དུས། ཨ་ནི་མི་དེ་ཁྱོད་འདྲེ་རེད། ང་ཏོག་ཙམ་སྐྲག་ས་རེད་ཟེར། ལབ་དུས་འདྲེ་དེ། ང་འདྲེ་ཅིག་འདྲེ་འདྲེ་དེ་ཁྱོད་རང་ཚོ་རེད་ཟེར། མི་ཟེར་དེ་འདྲེ་དངོས་གནས་དེ་མི་དེ་ཚོ་རེད་ཤག་ཟེར། ང་ཁྱོད་ཚོ་ལ་ཞེ་དྲག་སྐྲག་གི་ཡོད་ཟེར། ལབ་རེད་ཟེར་གྱི་བཤད་ཡོད། དེ་བཟོ་འདྲ། འདྲེ་ཡོད་མེད་དེ་འདྲེ་ངོས་འཛིན་བྱེད་སྟངས་ལ་རག་ལས་ཡོད་པ། ད་དེ་ནི་མ་ཏོག་ཙམ་རྗེས་ཚར་ན་མེད་འགྲོ། ཡང་སངས་རྒྱས་ཀྱི་གསུང་ཁ་ཤས་ནང་ལོགས་ལ་འདྲེ་ཟེར་དེ། མང་ཆེ་བ་ཅིག་འཁོན་འཛིན་དང་། ད་འདི་འདྲའི་གི་ཉོན་མོངས་མི་དགེ་བཅུ་མཚམས་མེད་ལྔ་ཤུགས་ཆེན་པོ་ཅིག་རེད། དེ་ཚོ་གི་ལས་ཀྱི་འབྲས་བུ་ཡིན་པ། འཁོན་འཛིན་ཆེན་པོ་བྱས་ནས་མི་མང་པོ་བསད་གཏུབ་བྱས་པ་ཡིན་ན་ཁོ་འབྲས་བུ་དེ་ངན་སོང་ལ་འགྲོ་གི་རེད། ཕ་དེ་དམྱལ་བ་ནང་འགྲོ་གི་རེད། དམྱལ་བ་ནང་ནས་ཁོ་གི་ཉེས་པ་འདྲ་ཕལ་ཆེ་བ་དག་ནས་ད་བརྒྱ་ཆ་90་80་ཅིག་དག་ཚར་དུས། དེ་ནས་ཁོ་ཡར་ཅིག་ཡོང་གི་རེད། ཡང་སྐྱེ་བ་ཡར་ལེན་ཡོང་དུས། ད་དེ་གི་སྐྱེ་བ་དེ་ད་འདྲེ་ཟེར་དེ་ཆགས་བསྡད་ཀྱི་རེད། འོ་དེ་བྱེད་དུས་ཐད་ཀར་མི་ཤི་བའི་རྣམ་ཤེས་དང་ཁ་ཐོག་འབྲེལ་བ་མེད་པའི་བཟོ་འདྲ། མི་དེ་ཤི་ནས་མ་མཐའ་ལ་དམྱལ་བ་ནང་སྐྱེ་བ་ཡིན་ན་ལོ་ཞེ་པོ་བསྡད་དགོས་ཡོད་རེད་བ། དེ་ནས་ཡར་ཅིག་ཡོང་བའི་སྐབས་སུ། དེ་ནས་སྔོན་མ་གི་ལས་དེ་རྩ་བའི་དམྱལ་བ་ནང་ནས་མང་བ་དེ་ཟད་ཡོད་པ་ཡིན་ན་ཡང་། དེ་གི་ཤུགས་རྐྱེན་འདྲ་བོ་ལྷག་མ་འདྲ་བོ་དེ་གི་ ཨ་ནི་གཙོ་བོ་ལུས་རྟེན་ལྷ་དང་མི་དང་དེ་འདྲས། ཡང་ན་དུད་འགྲོ་ཤ་རྣ་བ་ལ་སོགས་པ་དེ་འདྲས་ཁོ། མཚན་ཉིད་པ་མ་ཡིན་པ་དེ་ཕ་རོལ་ཏུ་ཅིག་ཅིག་རེད། ད་དེ་ལ་འདྲེ་ཟེར་ཏེ་ལབ་ཡོད་རེད་ཟེར། འདྲེ་གི་སྐོར་རྒྱས་བཤད་བྱེད་མཁན་ཁ་ཤས་འདུག་ཟེར། འགྲེལ་བཤད་རྒྱག་འདུག་བ། ད་དེ་ལ་ད་སྡིག་པ་མི་དགེ་བ་ག་རེ་ག་རེ་གི་མར་ངན་སོང་སྐྱེས་ནས་ཡར་ཡོང་ཡོད་མེད་ཀྱི་ཁྱད་པར་གྱི་ཐོག་ནས་ད་འདྲེ་ལ་རིགས་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོད། དེ་ནས་གསུང་རབ་ཁ་ཤས་ཀྱི་ནང་ལོགས་ལ་འདྲེ་ཟེར་ཏེ། ཡི་དྭགས་ཀྱི་རིགས། ཡི་དྭགས་ཀྱི་རིགས་ཀྱི་ནང་ལོགས་ནས་ནི་ཤ་ཟ་མཁན་ཅིག་འདུག་ན། དེ་ལ་འདྲེ་ཟེར་ལབ་ཡོད་རེད་ཟེར། འདྲེ་ཟེར་ཏེ་ཡི་དྭགས་ཀྱི་བྱེ་བྲག་ཅིག་སྤྱིར་བཏང་ང་ཚོ་མི་མ་ཡིན་ཟེར་ཡ་ང་ཚོ་ད་ལྟ་ཡུལ་ལྷ་གཞི་བདག་ལ་སོགས་པ་མང་པོ་ཅིག་བཤད་དེ་འདི་ཚོ་ཕལ་ཆེ་བ་དེ། འགྲོ་བ་རིགས་དྲུག་གི་ནང་ལོགས་ནས་ཡི་དྭགས་ཁོངས་སུ་གཏོགས་འདུག་བ། དེ་ཚོ་ཡི་དྭགས་ཟེར་ཡ་དེ་དཔེ་རྒྱ་ཆེན་པོ་ཡིན་ས་རེད། དེ་མ་གཏོགས་འགྲོ་བ་རིགས་དྲུག་གི་ནང་ལོགས་ལ། བདུད་དང་སྲིན་པོ་དང་རོ་ལངས་དང་། འདྲེ་དང་ཟེར་དེ་འདྲ་ཡོད་མ་རེད་བ། དེ་ཚོ་དེ་ཡི་དྭགས་ཀྱི་བྱེ་བྲག་བྱས་ནས་ཡི་དྭགས་ཀྱི་བྱེ་བྲག་དེ་ཚོ་ཁྱད་པར་ཕྱེ་ཡོང་དུས། ཡི་དྭགས་ཤ་ཟ་མཁན་དེ་ལ་འདྲེ་ཟེར་ལབ་ཡོད་རེད། འདུག་སེ་འགྲེལ་བཤད་ཅིག་རྒྱག་གི་འདུག་ངས་སྔོན་མ་བཙན་ལས་ལྡན་ལས་བྱས་ནས་འདྲེ་སྐོར་ཏོག་ཙམ་ཏོག་ཙམ་བྲིས་ཏོག་ཙམ་ཏོག་ཙམ་བཤད་ཀྱི་རེད། གསུང་རབ་ནང་ལོགས་འདྲེ་སྐོར་དེ་ཚོ་མང་པོ་འདུག་ངས་ཉི་མ་གཅིག་ལ་ཚོ་ཤོག་དྲིལ་འདྲ་གོང་འདྲ་ཅིག་བསྒྲིགས་ནས་ཁྱོན་ཡོངས་ནས་ག་འདྲའི་འདྲ་ཅིག་ངོས་བཟུང་དགོས་ས་རེད། བཤད་སྟངས་མང་པོ་ཡོད་པའི་ནང་ལོགས་ནས་མང་ཉུང་འདྲ་བསྡུར། ཁོ་ཚོ་ལ་དམངས་གཙོ་ཐོབ་ཐང་འདྲ་སྤྲད་ནས་མང་ཤོས་དེ་ག་འདྲ་རེད་ཤག་དེ་འདྲའི་གི་ཐོག་ནས་གཅིག་བྱེད་དགོས་ནོ་བསམ་དེ་གས། བྱེད་ལོང་ཟེར་རག་མ་སོང་། ཡིན་ན་ཡང་ཏོག་ཙམ་ཏོག་ཙམ་བྲིས་ཤེས་དེ་ག་རེད། ད་དེ་ཚོའི་ནང་ལོགས་ལ་འདྲེ་ཟེར་ཡ་དེ་རྒྱ་གར་གི་སྐད་ལ་བྷུ་ཏ་ཡིན་ན་ཅིག་ལབ་པ་རེད། བྷུ་ཏ་དང་བོ་ཊ་དེ་ཚོ་འདྲ་བོ་འདྲ་བོ་རེད། སྒྲ་འདྲ་བོ་རེད། གནའ་སྔ་མོ་རྒྱ་གར་བའི་འདྲེ་ལ་བྷུ་ཏ་ཟེར་ཡ་དེ་ཕལ་ཆེར་བོ་ཊ་དང་སྒྲ་འདྲ་བོ། བོ་ཊ་དང་བྷོ་ཊ་ལ་ཕར་ཚུར་ཆགས་ཡིན་ན་ཚུར་ཆགས་ཡིན་ན། གང་ལྟར་ང་ཚོ་བོད་པ་དེ་ཚོ་ལ་ལབ་བསྡད་ཀྱི་མེད་འགྲོ་ཟེར། བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་དབང་འཛིན་བཅུ་བཤད་ཡོང་དུས། བོད་ཀྱི་ས་ཆ་དེ་འདྲེ་ཡི་དབང་བསྒྱུར་བའི་དུས་རབས་གཅིག་བཤད་ཀྱི་ཡོད་རེད། ཀྲོག་ཀྲོག་འདྲེ་ཡི་དབང་བྱས་པ། ཨ་ནི་སྐབས་དེ་དུས་ལག་ཆ་དང་། ལག་ཆ་ཟེར་གཙོ་བོ་མཚོན་ཆ་རེད། ད་དམག་རྒྱག་པའི་སྐབས་ཀྱི་མཚོན་ཆ་ག་འདྲ་བེད་སྤྱོད་བཏང་གི་ཡོད་པ། ཨ་ནི་ཆུ་ཚོ་བ་འདྲ་བོ་དང་ག་འདྲ་ཤོད་ཀྱི་ཡོད་མེད་དེ་འདྲས། བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནང་སྦས་ས་སྦས་ས་ཡོད་རེད་བ། དེ་དང་། བོ་ཊ་དང་ཡག་ཆ་གནོད་སྦྱིན་ཟེར་བ། དེ་ཚོ་དེ་ང་ཚོ་བོད་ལ་ཡ་མཛུབ་བཙུགས་ནས་ལབ་བསྡད་ཡོད་ས་རེད། ཡག་ཆ་ཟེར་ན་གནོད་སྦྱིན་ལབ་ཡོད་རེད་རྒྱ་གར་སྐད་ལ། རྒྱ་གར་ཚོ་གི་ཡག་ཆ་ཟེར་ཡ་དེ་བྱང་ཕྱོགས་ལ་ཡོད་རེད། ད་བོད་ལ་ཏག་ཏག་འཁེལ་ཡོད་རེད། ནོར་གྱི་བདག་པོ་རེད། ནོར་དེ་ཕལ་ཆེར་ནོར་ནག་གི་ནོར་དེ་ཡིན་ཡིན་གྱི་རེད། དེ་ནས་གནམ་གྱི་དགུ་ཚིགས་ལ་གནོད་སྦྱིན་གྱི་ཁ་རླངས་ཟེར་ནས་རྒྱ་གར་གྱི་དམངས་ཁྲོད་དང་རིག་བྱེད་ཀྱི་གཞུང་ནང་ལ་འདུག་བ། གནམ་ནས་དགུ་ཚིགས་སྐྱ་ཤར་རེ་ཤར་ཡོང་སྟེ། བྱང་ཕྱོགས་ནས་གནོད་སྦྱིན་མང་པོ་གི་ཁ་རླངས་བཏང་ཡོང་བ་དེ་ནས་བར་སྣང་རླངས་པ་ཐལ་བསྡད་པ་རེད་ཟེར། བོད་ས་མཐོ། གྲང་ངར་ཆེན་པོ་ཡོད་རེད་བ། གངས་རི། རྒྱ་གར་ཡར་བཏང་ན་གངས་རི་མ་གཏོགས་མཐོང་གི་མེད། ཡིན་ད་དེ་སེང་དུ་བ་ཅིག་མེ་ནོ་ཤ་བའི་འགྱུར་བ། གནམ་གྲང་དུས་ཁ་རླངས་གཏོང་འོང་དུས་དེ། ཁ་རླངས་དེ་ཨ་རླངས་ཚུབ་ཚུབ་ཟེར་ནས། གནམ་གྲང་ས་ནས་དབུགས་བཏང་དུས་ཁ་ནང་ནས་རླངས་པ་འདྲ་བོ་ཅིག་ཐོན་ཡོད་རེད་བ། དེ་ལྟར་གནོད་སྦྱིན་དེ་སྟོབས་ཆེན་པོ་ཞེ་པོ་ཅིག་བརྩིགས་ཡོད་ཡིན་དུས་དེ་འདྲའི་མང་པོ་ཅིག་ཁང་བཏང་ནས་དེ་འགོག་ག་ཚུར་གླང་པོ་ཁྱེར་དེ་རེད་ཟེར་ནས་གནམ་གྱི་དགུ་ཚིགས་ཀྱི་འགྲེལ་བཤད་དེ་ཡོད་རེད་བ། དེ་ནས་གནོད་སྦྱིན་གྱི་ཁྱད་ཆོས་དེ། བྱང་ཕྱོགས་གནོད་སྦྱིན་རྟ་ལ་ཁྱབ་ཟེར། ཁོ་རང་ཁྱད་ཆོས་ནི་གཙོ་བོ་དེ། ག་པར་སོང་ན་རྟ་ཞོན་ནས་འགྲོ་གི་རེད་ཟེར། ད་དེ་བོད་དང་སོག་པོ་འདི་ཚོ་གི་ཁྱད་ཆོས་ཅིག་རེད་བ། ང་རང་ཚོ་བོད་པ་ཡིན་ན་དམིགས་བསལ་དེ་ལ་ཚོར་བ་ཟེར་མཁན་ཡོང་དགོས་ཀྱི་མ་རེད། ཕྱི་ལོགས་ཀྱི་མི་ཡིན་ན་དེ་ཡང་དམིགས་བསལ་མཐོང་གི་རེད། ཁོ་ཚོ་ག་པར་སོང་ན་རྟ་ཞོན་རྒྱུ་ཕར་བཞག་དུས་རྟ་ཡོད་མཁན་ཞེ་དྲག་ཉུང་ཉུང་། རྟ་མཐོང་མཁན་ཡང་ཉུང་ཉུང་རེད་བ། དེ་ཙང་བོད་དེ་ད་རྟ་གི་ཕ་ཡུལ་འདྲ་བོ། བོད་ཀྱི་དམག་ཚང་མ་རྟ་དམག་ཡིན་པའི་སྐོར་བཤད་ཡོད་རེད་བ། རྒྱ་གར་ལ་བོད་པ་གི་དམག་རྒྱབ་དུས། བོད་ཀྱི་རྟ་དམག་དེ་ཚོ་སྤྱིར་སླེབས་ཡོང་དུས། རྒྱ་གར་རྒྱལ་པོའི་ཕོ་བྲང་གི་རྩེ་ནས་འདུག་སེ་རྒྱང་ཤེལ་ཚོ་ཕར་བལྟས་ནས་བོད་པའི་རྟ་དམག་དེ་ཚོ་མཐོང་རེད་བ། ད་བོད་པ་ལ་རྟ་དམག་འདི་ག་ཚོད་ཅིག་ཡོད་ན་རྐང་དམག་ག་ཚོད་ཚོད་ཅིག་ཡོད་རྒྱུ་རེད་ཟེར། ད་ལྟ་གླང་པོ་ཆེ་དང་ཤིང་རྟ་གི་དམག་དེ་འདྲས་ཡོད་རྒྱུ་རེད། དེ་ནས་ཐར་ཡག་གི་རེ་བ་ཁོ་རང་མི་འདུག་ཟེར་ནས། ལམ་སང་མགོ་བཏགས་རེད་ཟེར་གྱི་ཡོད་རེད། དེ་ཙང་ཁོ་རང་ཚོ་གི་ལུགས་སྲོལ་དེ་ང་ཚོར་ཚུར་རྒྱན་སྐབས་ཀྱི་ང་ཚོར་རྟ་དམག་དེ་ག་ཚོད་ཅིག་ཡོད་ན་རྐང་དམག་དེ་དེ་ལས་མང་ཙམ་ཡོད་རེད་བསམ། ཁོ་ཞེ་དྲག་ཆོད་རེད་ཟེར་གྱི་ཡོད་རེད་བ། དོན་དག་ང་ཚོ་བོད་པ་ལ་རྟ་དམག་མ་གཏོགས་རྐང་དམག་ཟེར་ཡ་དེ་སྤྱིར་བཏང་ཆ་ནས་ཡོད་མ་རེད་བ། གནོད་སྦྱིན་རྟ་བདག་བརྒྱད་ཟེར། གནོད་སྦྱིན་གྱི་ནང་ལ་གཙོ་བོ་རྟ་བདག་བརྒྱད། ཚང་མ་རྟ་ལ་ཁྱབ་བསྡད་ཡོད་རེད་བ། གནོད་སྦྱིན་རྟ་བདག་བརྒྱད་པོ་དེ་ཚོ་ཡང་དེང་སང་རི་ལ་ངོས་བཟུང་ནས་ང་ཚོ་བོད་ཀྱི་ས་ཆ་ལ་ཡོད་རེད་བ། དེ་ཚོ་ཕལ་ཆེ་བ་དེ། དེ་ག་ནང་གི་སྲིན་པོ་ནི་ང་ཚོ་བོད་པ་རང་གིས་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་སྲིན་པོ་གདོང་དམར་ཟེར་སོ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 ། དེ་ལྟར་དེ་འདྲ་བྱེད་དུས་སྲིན་པོ་ཟེར་གྱི་ཡོད་རེད་ཡོད་མ་རེད་ཟེར་ན། ད་སྲིན་པོ་ངོས་འཛིན་བྱེད་སྟངས་རག་ལས་ཡིན་པ། བོད་པ་སྲིན་པོ་ཡིན་པའི་དབང་བཏང་ཡིན་ན་ད་ཡོད་དང་མེད་ཀྱི་སྐད་ཆ་གང་ཡོད་མ་རེད་བ། ཡང་སྲིན་པོ་ཟེར་གྱི་ཁྱིམ་ཚང་དེ་འདྲ་ལྐོག་གྱུར་འདྲ་བོ་ཅིག་ངོས་བཟུང་བ་ཡིན་ན་ད་རྩོད་གཞི་ཅིག་ཆགས་ཡོང་རེད་བ། དེ་ནས་འདྲེ་ཟེར་དེ་ཚིག་གི་དག་ཆ་དེ། ཨ་མདའ་ར་དང་འདྲ་འདྲ་མོ་འདྲེ་ཟེར་དེ། ཕན་ཚུན་འབྲེལ་བའི་གོ་དོན་ཡོད་བསྡད་པ་ཅིག་རེད་བ། འདྲ་སེ་འདྲེ་སེ། ར་དང་ལའོ་འདྲེ། འབྲུ་དང་རྡོ་འདྲེ། རྒྱ་དང་བོད་འདྲེ། འོ་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱག་ཡིན་ན་ང་ཚོ་བོད་ལ་དབང་མཛད་མང་པོ་མར་ཡོང་རེད་བ། ལྷ་ཡི་དབང་། ཀླུ་ཡི་དབང་བསྒྱུར་བའི་དུས་རབས། གནོད་སྦྱིན་དང་འགོང་པོ་ལ་སོགས་པ་དེ་འདྲའི་དབང་བསྒྱུར་བའི་དུས་རབས་ནས་མར་བྱས་ཡོང་དུས། བར་དུ་ཡང་དེ་འདྲའི་རིགས་མང་པོ་ཅིག་ཚུར་འདྲེས་ནས་གྲུབ་བསྡད་པའི་གི་དུས་རབས་ཅིག་དང་། དེ་འདྲའི་གི་རྒྱལ་པོ། ཀྲོག་ཀྲོག་འདྲེ་ཟེར་རྒྱལ་པོ་དེ། ཀྲོག་ཀྲོག་ཟེར་དེ་གཅིག་བྱས་ན་རྒྱལ་པོ་དེ་མིང་ཡིན་འགྲོ། གཅིག་བྱས་ན་ཡུལ་དང་མི་སྤྱི་ཡི་མིང་འདྲ་བོ་ཡིན་འགྲོ། དེ་ནས་ཕྱོགས་གཅིག་ནས་འདྲེ་ཟེར་དེ་མིང་གཞི་ད་དེང་སང་ད་ད་ཆགས་བསྡད་ཡོད་རེད་དེ། མིང་གཞི་བ་ཡིན་པའི་དབང་བཏང་ཡིན་ན། གནའ་སྔ་མོ་དག་ཆ་དེ་འདྲ་ཞིབ་ཞིབ་གང་ཡོད་མ་རེད་བ། ཨ་ནི་མདོག་གི་ཆ་ནས་བྲེ་བོ། བྲེ་བོ་ཟེར་དུས་ནག་པོ་གི་བྱེ་བྲག་ཅིག་རེད་བ། ཆ་ཤས་ཅིག་ནང་ཚན་ཅིག་ད་ནག་པོ་ལ་རོག་པོ་དང་སྨུག་པོ་དང་། བྲ་བོ་དང་བྲེ་བོ་དང་། ད་བྲ་བོ་བྲེ་བོ་གཉིས་ད་རྟ་དང་ཟོག་གི་ཁྱད་པར་ཡིན་འགྲོ། གཡག་གི་ཁྱད་པར་མ་གཏོགས་རྩ་བའི་གཅིག་པ་འདྲ་བོ་རེད། རྟ་ལ་ཡིན་ན་བྲ་བོ་ཟེར་གི་རེད་བ། ཟོག་ལ་ཡིན་ན་བྲེ་བོ་ཟེར་གི་རེད་བ། ང་ཚོ་ཕ་ཡུལ་ནས་ན་མིང་མང་པོ་ཅིག་ཆ་ལ་ཕ། མིང་རྩ་ཅིག་ལབ་ནས་མིང་བཟོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ཡིན་དུས་བྲེ་བྲེ་ཟེར། ཟོག་བྲེ་བྲེ་དང་ཟོག་རོག་རོག་དང་ཟེར། ཨ་ནི་རྟ་ཀ་ཀ་དང་། ལུག་ཀ་ཀ་དང་། ཁྱི་མ་མ་དང་། རྟ་མ་མ་ཟེར། ཁྱད་ཆོས་མང་པོ་བྱས། མིང་དང་ཁྱད་ཆོས་དང་། བྱ་བ་དང་། དེ་འདྲའི་གི་མིང་བཏགས་སྟངས་ཀྱི་ཆ་ནས་མ་འདྲ་མ་འདྲ་ཡོད། བྱས་ཙང་བྲེ་བྲེ་དང་རོག་རོག། བྲེ་བོ་དང་རོག་པོ། བྲེ་བོ་དང་འབྲེལ་བ་ཡོད་སྲིད་ཀྱི་རེད། ག་རེ་ཟེར་ན་འདྲེས་དབང་བསྒྱུར་བའི་དུས་ཚོད་དེ་ལ། ལུས་ལ་རས་དེ་གོས་གྱོན་ཟེར་ནས། ལོ་རྒྱུས་རྙིང་པ་དེ་ཚོ་ནས་བཤད་ཡོད་རེད་བ། སྐབས་དེ་དུས་རས་དེ་གི་གོས་གྱོན་མ། རས་དེ་གོས་གྱོན་ཟེར་ན། གཡག་གི་རྩིད་པ་གི་སྦ་བཟོ་ས་ཅིག་ཡོད་རེད་བ། རས་ཡ་ཟེར་ཡ་དེ་རས་དེ་ཟེར། ང་ཚོ་ཕ་ཡུལ་ནས་རས་ཡ་ཡིན་ན་ཅིག་ལབ་གི་རེད། ད་ཡི་གེ་མེད་འགྲོ་རས་དེ་འདྲ་ཅིག་ལབ་གི་འདུག་བ། འོ་དེ་འདྲའི་གྱོན་གི་རེད་ཟེར། ད་གཡག་གི་རྩིད་པ་གི་བཟོས་བརྒྱབ་པའི་རས་དེ་ཕལ་ཆེ་བ་ཅིག་མདོག་དེ་ནག་པོ་འདྲ་བོ་བྲེ་བོ་འདྲ་བོ་ཆགས་འགྲོ་གི་རེད། གནའ་སྔ་མོ་ག་འདྲ་ཡིན་ཞེ་པོ་ད་ཤེས་ཀྱི་མ་རེད་དེ། སྦ་བཟོ་ཡ། རྩིད་པ་བཟོ་ཡ་གི། རྩིད་པ་ག་རེ་ཟེར། སྦ་བཟོ་ཡ། རས་དེ་བཟོ་ཡ་གི་གཡག་གི་སྤུ་ལ་རྩིད་པ་ཟེར་གི་རེད་བ། རྩིད་པ་དེ་ལ་ཚོན་མདོག་ག་ཚོད་ཡོད་ཡིན་ན་དེ་ནང་ལོགས་ནས་བྲེ་བོ་དང་རོག་པོ་གཉིས་ཀྱི་སྤུ་དེ་བཟོ་གི་རེད་བ། དཀར་པོ་དང་ཁམ་པ་དང་སེར་པོ་འདྲ་བོ་ཡོད་ན། ཚོན་མདོག་གཞན་པ་དེ་ཚོ་ཞེ་དྲག་བེད་སྤྱོད་བཏང་གི་མ་རེད། ཚོན་མདོག་དཀར་པོ་དང་དེ་ཚོ། རྩིད་པ་དཀར་པོ་དང་དེ་འདྲ་ཡིན་ན་ཡང་ཁོ་ཁྲ་འདྲ་བོ་འདྲེས་ནས། རྩིད་མོ་ཟེར་དེ་འདྲ་བཟོ་ཡ་ཡོད། དེ་འདྲའི་དང་ཐག་པ་ཁྲ་བོ་འདྲ་བོ་དང་། ཡང་དེ་འདྲའི་བཟོ་ས་བྱེད། ཧོ་དེ་གི་ཆ་ནས་མདོག་བྲེ་བོ་དང་འབྲེལ་བ་ཡོད་སྲིད་པ། སྤྱིར་བཏང་གི་ཆ་ནས་བོད་ལ་འབྲི་གཡག་གི་སྤུ་ཁ་གི་ཆ་ནས་བཤད་པ་ཡིན་ན་བྲེ་བོ་རོག་པོ་གཉིས་ནི་མང་བ་རེད། གཞན་དག་དཀར་པོ་ཟེར་འདྲ་བོ་དང་དེ་འདྲའི་དཔེ་ཉུང་ཉུང་རེད་བ། དེང་སང་ཡིན་ན་པར་རྒྱག་ཡག་ཆེད་དུ་གཡག་དཀར་པོ་དེ་འདྲ་ཡར་འབྲོག་གཡུ་མཚོ་སྒང་ལ་གནམ་མཚོ་ཕྱུག་མོའི་འགྲམ་དུ་བ་ལ་ཟིན་ནས་བསྡད་འདུག་བ་ཁ་ཤས། འོ་ད་དེ་ཚོ་དེ་བརྒྱ་རེ་རེ་གཉིས་རེ་ཡིན་རྒྱུ་རེད། མ་གཏོགས་སྤྱིར་བཏང་ཆ་ནས་ཉུང་ཉུང་རེད། བྱས་ཙང་འདྲེ་ཡི་དབང་བྱེད་པའི་སྐབས་སུ་རས་དེ་གི་གོས་གྱོན་གི་ཡོད་རེད་ཟེར་ཡ་དང་། ཨ་ནི་ང་ཚོ་བོད་པའི་སྐྲ་དེ་ཚོ་ཡང་ནག་པོ་རེད་བ། སྤྱིར་བཏང་ཆ་ནས་མགོ་སེར་དང་འདྲ་གི་མ་རེད་བ། གཙང་སྦྲ་འཕྲོད་བསྟེན་འདྲ་ཞེ་དྲག་བྱེད་མེད་ན། དེ་འདྲའི་གི་ཆ་ནས་ཁོ་བྲེ་བོ་འདྲ་བོ་མཐོང་ནས། དེ་འདྲའི་གི་ཆ་ནས་ཀྱང་འདྲེ་ཟེར། ད་ཡིན་ན་ཅི་ཤེས། ཨོ་དེ་ནས་ད་ངའི་སྐད་ཆ་དེ། དུས་ཚོད་ཀྱི་ཆ་ནས་རིང་པོ་འདྲ་ཆགས་འགྲོ་གི་ས་རེད། དོན་དག་དང་། ཚོ་རྡོག་རྡོག་འདྲ་བཟོས་ནས་ད་མང་པོ་སྐད་ཆ་ཡོད་ཀྱི་མ་རེད། ང་གོམ་པ་རྒྱག་གི་རྒྱག་གི་བཤད་བསྡད་དུས། སྐད་ཆ་དེ་ཁ་ཐོག་ལ་ཕར་བཤད་ཐུབ་མི་འདུག་ཨ། གོམ་པ་རྒྱབ་ནས་དཀའ་ལས་ཁག་དགོས་རེད་ལབ་གི་འདུག་བ། ད་དེ་བྱེད་དུས་དབུགས་ཐག་དེ་ཐུང་རུ་འགྲོ་གི་ཡོད་རེད་བ། ནི་དབུགས་དེ་མང་པོ་བཏང་དགོས་དུས། སྐད་ཆ་དེ་མར་བསྡད་ནས་བཤད་པ་ནང་བཞིན་ད་ཡོང་གི་མི་འདུག།